ནི་དེ་རིང་རེས་གཟའ་མིག་དམར་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་འཛིན་གྲྭ་ལ་ནི་ཁྱོད་ཚོ་ཚང་མ་སླར་ཡང་ཕེབས་པ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡོད་ར། ནི་དེ་རིང་ང་ཚོ་གི་བརྗོད་གཞི་དེ་ག་རེ་ཟེར་ན་ནི་རང་བྱུང་འདེམས་སྒྲུག་ལབ་དེ་ར། དབྱིན་ཇི་ནང་ལོགས་ལ་ནི་natural selection ལབ་དེ་ར། འདིའི་བརྗོད་གཞི་དེ་ག་རེ་ཟེར་ན་ནི་དོན་དངོས་རེས་གཟའ་མིག་དམར་ལ་ད་ང་ཚོ་གི་ནི་འཕེལ་འགྱུར་གྱི་རྣམ་གཞག་ལ་ནི་ཁྲིད་ར། ནི་འཕེལ་འགྱུར་རྣམ་གཞག་གི་ད་བརྗོད་གཞི་ལྷག་མ་འགྲོ་དེ། འཕེལ་འགྱུར་རྣམ་གཞག་ནང་ལོགས་ནི་ད་གལ་ཆེ་ཤོས་འགྲོ་བརྗོད་གཞི་གལ་ཆེ་ཤོས་གཅིག་དེ་རང་བྱུང་འདེམས་སྒྲུག་ལབ་དེ་ར། འོ་དེའི་སྐོར་ལ་ནི་ང་ཚོ་དེ་རིང་སློབ་ཁྲིད་བྱས་ར། ནི་ད་འདི་སྔོན་ང་ཚོ་གི་ད་འཛིན་གྲྭ་ནང་ནི་འཕེལ་འགྱུར་རྣམ་གཞག་དང་འབྲེལ་བ་དེ་ནི་འཕེལ་འགྱུར་རྣམ་གཞག་དང་འབྲེལ་བའི་ནི་ལོ་རྒྱུས་དང་སྦྱར་བྱས་ནི་ང་ཚོ་གི་ད་སྐད་ཆ་ཁ་ཤས་བཤད་ཡོད་ར་ཡ། འདི་ནང་ལོགས་ལ་ད་ཐོག་མ་ད་ནི་BC་300་ཟེར་བ་ནང་ལོགས་ལ་ནི་གྷི་རིག་གི་ནི་ལྟ་གྲུབ་སྨྲ་བ་ཨ་རི་སི་ཊོ་ཊལ་ཁོ་རང་གིས་ནི་ག་རེ་ལབ་བཞག་ཡོད་རེད་ཟེར་བ་ཡིན་ན། ནི་སྐྱེ་དངོས་ཉེ་རིགས་དེ་ཚོ་ཚང་མ་ནི་རྟག་པ་འགྱུར་བ་མེད་པ་ནི་ཡང་དག་པ་རེད། ནི་དེ་ཚོ་ཚང་མ་ནི་རིམ་པ་ངེས་གཏན་ཅིག་ནང་བསྡད་བསྡད་ཡོད་རེད། ནི་རིམ་པ་དེ་ནི་དམའ་བ་ནས་མཐོ་བ་ལ་ཡ་དེ་འདྲས་རིམ་པས་འགྲོ་ཡས་བྱས། ནི་རིམ་པ་ནི་ཕན་ཚུན་ལ་འབྲེལ་བ་ཅུང་ཟད་ཅིག་ཡོད་ན་ཡིན་ན་དེ་ནི་ཕན་ཚུན་ནི་ཅིག་འཕེལ་འགྱུར་དང་འབྲེལ་བ་ཡོད་པའི་ནི་འཕེལ་འགྱུར་དང་འབྲེལ་བ་ནི་ཁེ་གུ་ཞུ་མ་རེད་ལབ་ནི་ཁོ་རང་གིས་བཤད་བཞག་ཡོད་རེད་ཡ། བྱས་ཙང་ནི་ཁོ་རང་གིས་ད་དེ་འདྲས་ཀྱི་ནི་སྐྱེ་དངོས་ཉེ་རིགས་གཅིག་དེ་ནི་ཡང་དག་པ་འགྱུར་བ་མེད་པ་རྟག་པ་རེད་ལབ་རྒྱུ་དེ་ནི་ག་རེ་དང་ཏག་ཏག་མཐུན་བསྡད་ཡོད་རེད་ཟེར་བ་ཡིན་ན་ནི་དེ་དུས་སྐབས་དུ་ནི་ཡེ་ཤུ་གི་ཆོས་ལུགས་ཀྱི་ནི་ད་བའི་བལ་ཟེར་ག་ཅིག་ནི་ཁོ་རང་ཚོ་ག་ཅིག་དཔེ་ཆ་ཅིག་ཡོད་ར། དེ་ནང་ལོགས་ལ་བཤད་བཞག་རྒྱུ་ག་ཅིག་ནི་འཇིག་རྟེན་བཀོད་པ་པོ་ནི་གོཌ་ཟེར་ཅིག་གི་ནི་ཉི་མ་དྲུག་བདུན་ནང་ཚུད་ལ་ནི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དེ་ཚོ་ཚང་མ་བཟོས་བཞག་ཡོད་རེད། ནི་བཟོས་བྱས་ནི་དེ་འདྲས་ཀྱི་ནི་ནང་བཅུད་ཀྱི་སེམས་ཅན་དེ་ཚོ་ཚང་མ་ནི་ཁོར་ཡུག་ལ་དཔག་པའི་ནི་ཁོ་རང་ག་ཅིག་ནི་དགོས་འདུན་དང་ཁོ་རང་ག་ཅིག་ནི་དགོས་པ་ལ་དཔག་པའི་ཏག་ཏག་ཞིག་བཟོས་བཞག་ཡོད་རེད་ལབ་ཡ་ག་ཅིག་འདིའི་འདོད་ཚུལ་འདི་དང་ནི་ཨ་རི་སི་ཊོ་ཊལ་ཁོ་རང་གི་ནི་བཤད་བཞག་པའི་གི་ནི་འདོད་ཚུལ་དེ་གཉིས་ནི་ཧ་ཅང་གི་ནི་མཐུན་པོ་དང་ནི་འདྲ་བོ་ཆགས་ཡོང་དུས་ནི་འབྱུང་འགྱུར་ག་ཅིག་ནི་ལོ་བརྒྱ་ཕྲག་17་18་རིང་ག་ནི་མི་ཚང་མས་ད་ག་རང་ཡིད་ཆེས་བྱེད་བསྡད་ཞིག་དང་ནི་ད་ག་རང་བརྩིས་བསྡད་ཆགས་བསྡད་ཡོད་རེད་ཡ། ནི་ད་ག་ནང་བཞིན་འདིའི་དུས་ཡུན་འདི་ནང་ལོགས་ལ་ནི་ཚན་རིག་པ་མང་པོ་ཅིག་གིས་བྱས་ནི་ད་སྐྱེ་དངོས་ཚན་རིག་པ་དེ་འདྲ་མང་པོ་ཅིག་གིས་ནི་དེ་འདྲ་ནི་ཡེ་ཤུའི་ཆོས་ལུགས་དང་ཨ་རི་སི་ཊོ་ཊལ་གྱིས་བཤད་བཞག་རྒྱུ་དེ་ལ་ཡིད་ཆེས་བྱས་པ་མ་ཟད་ནི་འདི་ཚོ་ཚང་མ་ནི་བདེན་དཔང་དུ་སྒྲུབ་པའི་ཆེད་དུ་ནི་ཁོ་རང་ཚོ་ག་ཅིག་སྒྲུབ་བྱེད་ཀྱི་ནི་ད་དཔང་རྟགས་དེ་འདྲ་བཙལ་བྱས་ནི་ཅིག་ནི་ཕུལ་བྱུང་ག་ཅིག་བསྟུན་འགྱུར་ལབ་ཡ་དེ་འདྲ་ད་དེ་འདྲ་ད་ཕུལ་བྱུང་གི་བསྟུན་འགྱུར་ལབ་ཡ་དང་ད་ག་ནང་བཞིན་ནི་རྣམ་གཞག་གཞན་པ་དེ་འདྲ་མང་པོ་ཞིག་ནི་ད་བཏོན་བསྡད་ཡོད་རེད་ཡ། ནི་དུས་རབས་ནི་ད་18་དུ་བ་ལ་ནི་ད་རིག་པ་ནི་ཚན་རིག་ནང་ལོགས་ལ་ནི་སྡེ་ཚན་ཡང་ན་རིག་པ་གསར་བ་ཞིག་སླེབས་བསྡད་ཡོད་རེད། འདི་ག་རེ་ཟེར་ན་ནི་འགྱུར་རྡོ་རིག་པ་ལབ་རེད་བ། ཨིན་ཇི་ནང་ལོགས་ལ་Paleontologist ལབ་འདུག་ར། བྱས་ཙང་ནི་འགྱུར་རྡོ་རིག་པ་དེ་ཚོ་གི་ནི་ག་རེ་ལ་དཔྱད་པ་བྱེད་དགོས་རེད་ཟེར་ན་ནི་ང་ཚོ་གི་ད་འགྱུར་རྡོ་ལ་དཔྱད་པ་བྱེད་དགོས་ར། འགྱུར་རྡོ་ཟེར་དེ་ནི་ད་གནའ་སྔ་མོ་སྔ་མོ་ནི་བྱུང་བཞག་རྒྱུ་ག་ཅིག་ནི་སྐྱེ་དངོས་དེ་འདྲའི་ཉེ་རིགས་ག་ཅིག་ནི་ད་ཁོ་རང་ཚོ་ག་ཅིག་གཟུགས་པོའི་སྒྲོམ་དེ་འདྲ་ནི་ཕྱིས་སུ་ད་ནི་རྡོ་ཡི་ངོ་བོ་ལ་ཆགས་བཞག་རྒྱུ་དེ་འདྲ་རེད་བ། འོ་དེ་ཚོ་ལ་དཔྱད་པ་བྱེད་མཁན་དེ་ཚོ་ནི་དཔྱད་པ་བྱེད་ཀྱི་རིག་པ་དེ་གསར་བ་སླེབས། རིག་པ་གསར་བ་སླེབས་པ་མ་ཟད་ནི་ད་ས་གཤིས་རིག་པ་བ་ལབ་ར། ཇི་ཨོ་ལོ་ཇིསི། ཇི་ཨོ་ལོ་ཇིསི་དེ་འདྲ་མང་པོ་ཅིག་གིས་ནི་ད་ང་ཚོ་གི་ནི་ས་གཤིས་ལ་དེ་འདྲས་ནི་ཉམས་ཞིབ་བྱེད། ཉམས་ཞིབ་དེ་འདྲས་བྱས་བྱས་ནི་ད་དེའི་དུས་ལ་ནི་ད་རྣམ་གཞག་ལབ་ན་རེ་འདོད་ཚུལ་གསར་བ་ནི་ད་དལ་འགྱུར་རིག་པ་ལབ་དེ་འདྲས་Gradualism ད་ནང་བཞིན་Uniformitarianism ལབ་དེ་འདྲས་ནི་གཅིག་གྱུར་རིང་ལུགས། ད་དེ་ཚོ་ནང་ག་རེ་བཤད་བསྡད་ཡོད་རེད་ཟེར་བ་ཡིན་ན་ནི་ད་ལྟ་འཛམ་གླིང་ནང་ལོགས་ལ་དེ་འདྲས་ཀྱི་བྱུང་བཞག་རྒྱུ་ག་ཅིག་འགྱུར་བ་དེ་ཚོ་ཚང་མ་ནི་གློ་བུར་དུ་བྱུང་བཞག་རྒྱུ་དེ་འདྲ་ཞིག་གཏན་ནས་མ་རེད། དེ་འདྲས་ཀྱི་འགྱུར་བ་དེ་ཚོ་ཚང་མ་ནི་དུས་ཚོད་རིང་པོ་ཅིག་ནང་ལོགས་ལ་ནི་འགྱུར་བ་ཕྲན་བུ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 ་འགྱུར་བ་ཆུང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 ་དེ་འདྲས་ཅིག་ནི་དུས་ཚོད་རིང་པོ་ཅིག་ནང་བསགས་ནས་ནི་བྱུང་བཞག་རྒྱུ་ག་ཅིག་འགྱུར་བ་ཅིག་རེད། ད་ག་ནང་བཞིན་ནི་ས་གཞི་འདི་ལ་ནི་རྐྱེན་དུ་བྱས་པའི་ནི་ད་རྐྱེན་དེ་ཚོ་ཚང་མ་ནི་གནའ་སྔ་མོ་ནི་ད་ལོ་སྟོང་ཕྲག་མང་པོ་སྔོན་ནས་གང་ཡོད་པ་དེ་ནི་ད་ལྟ་ཡང་ནི་འདི་གཅིག་པ་གཅིག་རྐྱང་རེད། ནི་གཅིག་པ་གཅིག་རྐྱང་རེད། བྱས་ཙང་ད་འདི་འདྲས་ཀྱི་ནི་གཅིག་གྱུར་རིང་ལུགས་ལབ་དང་ད་ག་ནང་བཞིན་ནི་དལ་འགྱུར་རིང་ལུགས་ལབ་དེ་འདྲས་ད་ཆཱལ་སི་ལའེ་ལབ་དང་ཁྲིས་ཧོ་ཊོན་ལབ་དེ་འདྲས་ཀྱི་ད་ས་གཤིས་རིག་པ་སྨྲ་བ་དེ་འདྲས་ཀྱི་ནི་དེའི་སྐབས་དུས་ས་གཤིས་རིག་པ་སྨྲ་བ་དེ་ཚོ་གི་ནི་ཁོ་རང་ཚོ་གི་བཏོན་བཞག་རེད་ཡ། བྱས་ཙང་འདི་འདྲ་བའི་ནི་ད་འདོད་ལུགས་དེ་ཚོ་གི་ནི་ད་ཌར་ཝིན་གྱིས་སློབ་སྦྱོང་བྱས། ནི་ཌར་ཝིན་གྱིས་སློབ་སྦྱོང་བྱས་པའི་སྐབས་དུ་ནི་ཁོ་རང་ལ་ད་བློ་སྐྱེད་ཤུགས་ཆེན་པོ་ཞེ་པོ་ཅིག་རག་རེད་ཡ། དེ་གི་ད་དེ་ཚོ་གི་ནི་ཁོ་རང་ཚོ་གི་ཉམས་ཞིབ་ཌར་ཝིན་གྱིས་ནི་ཁོ་ཚོ་གི་དེ་འདྲས་བཤད་བཞག་རྒྱུ་ག་ཞིག་ནི་ད་འདོད་ཚུལ་དེ་ཚོ་ཀློག་པའི་སྐབས་དུ་ནི་ཁོ་རང་གི་ལ་ད་ནི་བསམ་བློ་གསར་བ་ག་རེ་སླེབས་རེད་ཟེར་བ་ཡིན་ན། ནི་དེ་འདྲ་ད་ཆོས་ལུགས་སྨྲ་བ་དེ་ཚོ་གི་བཤད་བཞག་རྒྱུ་གི་ནི་ད་འཇིག་རྟེན་བཀོད་པ་པོ་གོཌ་ཟེར་འདི་ཡིས་ནི་འདི་འདྲས་འཛམ་གླིང་འདི་བཟོས་བཞག་རྒྱུ་རེད། ནི་འཛམ་གླིང་འདི་ནི་རྙིང་པ་ཞིག་ད་རྙིང་པ་འདི་འདྲ་མ་རེད། ཉེ་ཆར་ན་བཟོས་བྱས་ནི་ད་ལོ་སྟོང་ཕྲག་6་ལས་འགྲོ་ཡོད་མ་རེད་ལབ་ཡ་དང་། ད་འདི་ཚོ་ཚང་མ་ཡོད་ར་ནི་དེ་འདྲ་ནི་འདི་ཚོ་གི་འདི་འདྲས་བཤད་བཞག་རྒྱུ་འདི་དང་ནི་ད་ལྟ་ང་ཚོ་འགྱུར་རྡོ་དང་འདི་ཚོ་ནི་རག་བཞག་རྒྱུ་ག་ཅིག་དཔང་རྟགས་དེ་ནི་ཁ་དྲོ་ར་ནི་ཕར་ཚུར་ནི་འགལ་བསྡད་ཡོད་རོ་ཡ། དེ་འདྲས་འགལ་བསྡད་ཀྱི་ད་འདི་ཚོས་ཏག་ཏག་བསྡད་ཀྱི་མི་འདུག་ཁོ་རང་ཚོ་འགལ་བསྡད་ཀྱི་འདུག་ནི་ཌར་ཝིན་ཁོ་རང་གིས་ད་འདི་ལ་ནི་དོགས་སློང་གསར་པ་སླེབས་བྱས་ནི་ད་ནས་བཤད་ནི་སྤྱི་ལོ་1853་ལོ་ལ་ནི་ད་ཌར་ཝིན་ཁོ་རང་གིས་ནི་ཌར་ཝིན་ཁོ་རང་གིས་ད་ནི་རོགས་པ་མཉམ་དུ་ནི་ད་HMS བི་གལ་ལབ་ཡ་གི་གྲུ་ཆེན་འདི་ནི་ད་འཛམ་གླིང་གི་ནི་ད་གླིང་ཕྲན་ནི་ག་རེ་ག་རེ་འགྲོ་ད་ལྷོ་ཨ་མི་རི་ཀ་ལ་སོགས་པ་དང་ད་ནང་བཞིན་ད་ཡུ་རོབ་དང་དེ་ཚོ་ཁུལ་ག་ནི་ཨ་ཧྥི་རི་ཀ་ལ་སོགས་པའི་ནི་གླིང་ཕྲན་འདི་འདྲའི་མང་པོ་ཅིག་ལ་ནི་ཁོ་རང་ད་འཁོར་སྐྱོད་འགྲོ་ཡ་ག་ཅིག་ནི་གོ་སྐབས་བཟང་པོ་བྱུང་རོ། དེ་གོ་སྐབས་དེ་བྱུང་བའི་སྐབས་དུ་ནི་ཁོ་རང་གིས་འདི་འདྲའི་གི་ནི་ད་ས་ཆ་མི་འདྲ་བ་མི་འདྲ་བ་དེ་ཚོ་ལ་ནི་ཁོ་རང་གིས་ད་དམིགས་བསལ་དོ་སྣང་བྱས་པའི་སྐབས་དུ་ཁོ་རང་གིས་ག་རེ་དོ་སྣང་ད་ཁོ་རང་གིས་ལྟ་ཞིབ་ག་རེ་བྱུང་རེད་ཟེར་བ་ཡིན་ན། འདི་འདྲའི་གི་ས་ཆ་གསར་བ་འདི་འདྲས་ལ་ནི་ཡོད་བཞག་རྒྱུ་ག་ཅིག་སེམས་ཅན་ནི་བྱ་རིགས་ད་ག་ནང་བཞིན་རྩི་ཤིང་ནི་མེ་ཏོག་འདི་ཚོ་ཚང་མ་ནི་ཁོར་ཡུག་ལ་དཔེ་བའི་ནི་ཁོ་རང་ཚོ་ཏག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 ་རན་པའི་ཁོར་ཡུག་ལ་རན་པའི་ནི་བསྟུན་རྒྱུ་ཞིག་བྱེད་བསྡད་པ། ཁོར་ཡུག་ལ་དཔེ་བའི་ནི་རྣམ་པ་ཞིག་དང་ནི་སྤྱོད་པ་ཞིག་དེ་ནི་སྟོན་བསྡད་པ་ནི་ཁོ་རང་གི་དོ་སྣང་ཤུགས་ཆེན་པོ་བྱུང་རེད་ཡ། ནི་ད་དེ་འདྲས་བྱུང་ནི་ཕྱིས་སུ་ད་ཁོ་རང་ཕར་ནི་ལོ་ད་ཁ་ཤས་ཤིག་ལ་ནི་ཁོ་རང་ཕར་ཨིང་ལན་ན་ཕར་རང་འཇགས་ལོག་ལོག་བྱས་ནི་ད་སྤྱི་ལོ་1859་ལོ་ལ་ནི་ད་ཁོ་རང་གི་ནི་དཔེ་དེབ་རྩོམ་ཤོག་གསར་བ་ནི་སྐྱེ་དངོས་ཉེ་རིགས་ཀྱི་འབྱུང་ཁུངས། The Origin of Species ལབ་ཡ་གི་ནི་རྩོམ་ཤོག་དེ་བཏོན་རོ། ནི་རྩོམ་ཤོག་འདི་ནི་ད་འདི་ནང་ལོགས་ལ་ད་བརྗོད་དོན་གཙོ་བོ་དེ་འདི་ག་རེ་ཟེར་ཡོད་ཟེར་ན་ནི་ད་ལྟ་ང་ཚོ་ནི་མཐོང་ཆོས་སུ་ནི་འགྱུར་བསྡད་ཡ་ག་ཅིག་ནི་སྐྱེ་ལྡན་འདི་ཚོ་ཚང་མ་ནི་མེས་པོའི་སྐྱེ་ལྡན་འདི་འདྲས་ཅིག་ནི་བྱུང་བཞག་རྒྱུ་རེད་ཤག་ནི་མེས་པོའི་སྐྱེ་ལྡན་འདི་འདྲས་ཅིག་ནི་བྱུང་བཞག་རྒྱུ་ཞིག་རེད་ཤག་འདི་ནི་བྱུང་སྟངས་འདི་ལ་ནི་ཁོ་རང་གིས་ག་རེ་ཟེར་ཡོད་རེད་ཟེར་ན་ནི་ཁོ་རང་གི་དེབ་འདི་ནང་ལོགས་ལ་ནི་ Descent with Modification ལབ་འདུག་བ། ནི་འགྱུར་བ་དང་ལྷན་དུ་རྒྱུན་བསྐྱེད་པ་ལ་ནི། ནི་འདི་གི་ད་ཚིག་འདི་ནི་ཡོད་ར། ད་ང་ཚོ་གི་འཕེལ་འགྱུར་ག་ཅིག་ནི་སྣ་ཚོགས་ཀྱི་རང་བཞིན་དང་གཅིག་སྒྲིལ་གྱི་རང་བཞིན་གཉིས་ཆ་དེ་སྟོན་བཞག་རོ་ཡ། གཅིག་སྒྲིལ་གྱི་རང་བཞིན་དེ་ག་རེ་རེད་ཟེར་བ་ན་ནི་ང་ཚོ་ཚང་མ་ནི་ཡ་ནི་དེད་འགྲོ་བ་ཡིན་ན་མེས་པོ་གཅིག་ནས་བྱུང་འགྲོ་བ་དང་། སྣ་ཚོགས་ཀྱི་རང་བཞིན་དེ་འདི་འདྲའི་མེས་པོ་གཅིག་ནས་མར་ནི་འདི་འདྲའི་ཆད་ཡོང་དུས་ནི་ཁོ་རང་ཚོ་ལ་ནི་ཡང་འགྱུར་བ་མི་འདྲ་བ་ཕྲན་བུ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 ་འགྲོ་བྱས་ནི་ད་སྣ་ཚོགས་པའི་ནི་ད་ཁོར་ཡུག་དང་གང་ཅིའི་ཐོག་ནས་ནི་ཁོར་ཡུག་དང་མི་འདྲ་བ་ལ་ནི་བསྟུན་འགྱུར་བྱས་པའི་ཐོག་ནས་ནི་སྣ་ཚོགས་པའི་རང་བཞིན་ལ་ནི་ད་ནི་འཕེལ་འགྱུར་ག་ཅིག་ནི་གཅིག་གྱུར་ནི་ཁོར་ཡུག་ག་ཅིག་འཕེལ་འགྱུར་ག་ཅིག་ནི་སྣ་ཚོགས་པའི་རང་བཞིན་དང་ནི་གཅིག་སྒྲིལ་གྱི་རང་བཞིན་གཉིས་ཆ་འདི་ན་སྟོན་བཞག་རེད་ཡ། བྱས་ཙང་ད་ཁོ་རང་གི་དམིགས་བསལ་ག་རེ་བཤད་འདི་ནང་ལོགས་ཀྱི་ད་དོན་ཚན་གཉིས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། དོན་ཚན་གཉིས་པ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ན། ཌར་ཝིན་གྱི་གོང་ལ་ནི་ཁོ་རང་ག་ཅིག་ད་སྤོ་བོ་དང་ད་ནང་བཞིན་ནི་ལ་མག་ལབ་དེ་འདྲ་ལ་མག་ཚན་རིག་པ་ལ་མག་ལབ་དེ་འདྲ་གི་མང་པོ་ཅིག་གི་ཁ་ལ་ཡོད་ན་ཁོ་རང་ཚོ་གི་བས་ནི་བསམ་ཚུལ་ག་རེ་བཏོན་ཡོད་རེད་ཟེར་ན། དེ་འདྲའི་གི་དེ་འདྲ་ཡོད་བཞག་རྒྱུ་ག་ཅིག་སྐྱེ་ལྡན་ཉེ་རིགས་འདི་ཚོ་ཉེ་རིགས་དེ་འདྲ་སྔ་མ་ནས་བྱུང་བཞག་རྒྱུ་རེད་ཤག་ལབ་ནས་བསམ་ཚུལ་བཏོན་ཡོད་རེད། ད་ནང་བཞིན་ལ་མག་ལ་སོགས་པ་དེ་ཚོ་གི་ཁོ་རང་ཚོ་གི་ནི་བསམ་ཚུལ་འདི་ལ་ནི་ད་ག་ལབ་དགོས་རེད། ཚོད་དཔག་གི་རྣམ་གཞག་དེ་འདྲ་བཏོན་ཡོད་རེད་དེ། ཡིན་ན་ནི་ད་ལམ་ལྷོང་བྱུང་ཡོད་མ་རེད་བ། བྱས་ཙང་ད་ཁོ་རང་གི་གཉིས་པ་འདི་ད་འགྲོ་སྟངས་བརྗོད་ར་ནི་འཕེལ་འགྱུར་འགྲོ་སྟངས། རིམ་འགྱུར་འགྲོ་སྟངས། འགྲོ་སྟངས་འདི་ནི་ཁོ་རང་གི་ནི་ངོ་བོ་དེ་ག་རེ་རེད་ཟེར་ཡོད་རེད་ཟེར་ན་ནི་འགྲོ་སྟངས་འདི་ནི་རང་བྱུང་འདེམས་སྒྲུག་བརྒྱུད་ནས་འགྲོ་གི་འདུག་ལབ་ནས་ད་ཁོ་རང་གི་ནི་འདི་འདྲ་བཤད་དེ་ཡོད། འདི་ན་རང་བྱུང་འདེམས་སྒྲུག་ལབ་ན་རང་བྱུང་འདི་ནི་ད་ག་རེ་ལ་གོ་དགོས་ཆགས་འདུག་ལབ་ན་གཙོ་བོ་དེ་ནི་ཁོར་ཡུག་ལ་གོ་དགོས་ཆགས་འདུག་རེད་བ། བྱས་ཙང་ད་ཁོ་རང་གི་ནི་དཔེ་དེབ་འདི་གི་ནི་ད་བརྗོད་བྱ་གཉིས་པ་རང་བྱུང་འདེམས་སྒྲུག་ལབ་དེ་ནི་དེ་རིང་ང་ཚོ་ནི་འདིའི་སྐོར་ལ་སློབ་ཁྲིད་བྱས་ཡིན་ར། བྱས་ཙང་ད་སྤྱིར་བཏང་རང་བྱུང་འདེམས་སྒྲུག་ལབ་ཡ་ག་ཅིག་ནི་ད་འདོད་ཚུལ་ལབ་ན་ལྟ་བ་དེ་ནི་སྙིང་པོ་དེ་ནི་དེ་འདྲས་ནི་དེ་འདྲས་ལྟ་བ་ཡིན་ན་ནི་དེ་ཡང་ལས་སླ་པོ་འགྲོ་བྱས། ཡིན་ན་ཡང་མི་མང་པོ་ཞེ་པོ་ཅིག་གིས་ནི་ད་འདི་ལ་གོ་ནོར་ཐེབས་དང་ཡང་ཅིག་མགོ་ཏག་ཏག་མ་ཚོས་ཡས་ཀྱི་གནས་སྟངས་དེ་འདྲ་ནི་ཡོང་བསྡད་ཡོད་རེད་ཡ། བྱས་ཙང་ད་དེ་འདྲའི་མགོ་ལས་སླ་པོ་ཚོས་ཡས་ཆེད་དུ་ཡོད་ར་ནི་དང་པོ་ད་ང་ཚོ་གི་ད་རང་བྱུང་འདེམས་སྒྲུག་ལབ་ན་ནི་ཆ་རྐྱེན་ག་འདྲས་འགྲོ་ཞིག་དགོས་རེད། འོ་དེ་འདྲས་ཅིག་ནི་འགྲེལ་བཤད་རྒྱབ་པ་ཡིན་ན་དང་པོ་གི་ཆ་རྐྱེན་དེ་ག་རེ་རེད་ཟེར་ན་ནི་ཚོགས་འདུ་དེ་འདྲས་ཅིག་ནང་ལོགས་ལ་ནི་ཁྱད་གཞི་ལ་ད་ཚོགས་འདུ་གཅིག་ནང་ལ་ཡོད་བཞག་རྒྱུ་ག་ཅིག་ཡོད་ར་ནི་སྐྱེ་ལྡན་ག་ཅིག་ཉེ་རིགས་དེ་ཚོ་ལ་ནི་ཁྱད་གཞི་མི་འདྲ་བ་མང་པོ་ཞིག་ཡོད་རེད་ལབ་དགོས་རེད། ད་ཁྱད་གཞི་མི་འདྲ་བ་མང་པོ་ཡོད་རེད་ཟེར་བ་ཡིན་ན་ད་ཁྱད་གཞི་མི་འདྲ་བ་མང་པོ་ཞིག་ཡོད་རེད་ཟེར་ནས་ང་ཚོ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་མི་ལ་ཆ་མཚོན་ན་མི་ག་ཅིག་ནི་ཚོགས་འདུ་དེ་འདྲ་གཅིག་ནང་ལོགས་ལ་ནི་མི་ག་ཅིག་ནི་སྐྲ་ཡི་ནི་མདོག་ཁྱད་པར་ཡོད་རྒྱུ། ད་ག་ནང་བཞིན་ནི་མིག་ག་ཅིག་མདོག་ཁྱད་པར་ཡོད་རྒྱུ། ད་ག་ནང་བཞིན་མི་རིང་ཐུང་ཁྱད་པར་ཡོད་རྒྱུ། བྱས་ཙང་རིང་ཐུང་དང་སྐྲ་མདོག་དང་ད་ག་ནང་བཞིན་མིག་གི་མདོག་དེ་ཚང་མ་ཁ་ཆེ་རེ་ཁྱད་གཞི་ཆགས་རེད། བྱས་ཙང་ཚོགས་འདུ་གཅིག་ནང་ལོགས་ལ་ཁྱད་གཞི་མི་འདྲ་བ་མང་པོ་ཆགས་བསྡད་འདུག་ད་ག་ནང་བཞིན་ནི་འབུ་ལ་ནི་ཆ་མཚོན་པ་ཡིན་ན་ནི་འབུ་ག་ཅིག་ནི་ཁོ་རང་ཚོ་ག་ཅིག་ནི་པགས་པ་ག་ཅིག་མདོག་མི་འདྲ་བ་ཡིན་རྒྱུ། ནི་ཆེ་ཆུང་ཡོད་རྒྱུ། ནི་བྱ་ལ་ནི་བྱིའུ་ལ་བྱ་དང་བྱིའུ་ལ་སོགས་པ་ལ་ནི་ཆ་མཚོན་ན་བྱ་བྱིའུ་ག་ཅིག་ནི་མཆུ་ཏོ་ནི་ཆེ་ཆུང་དང་སྦོམ་ཕྲ་གི་ཁྱད་པར་ཡོད་རྒྱུ། དེ་འདྲའི་དེ་ཚོ་ལ་ནི་ག་ལབ་དགོས་རེད། དང་པོ་ནི་ཁྱད་གཞི་ལ་ཁྱད་པར་ཡོད་པ་ཆ་རྐྱེན་དང་པོ་དེ་འདི་ཆགས་ ཆགས་བསྡད་ཡོད་རེད། ཨ་ནི་འདི་ན་ད་ལྟ་འདི་ན་དཔེར་ན་ང་ཚོ་གི་ད་དཔེ་མཚོན་སྟོན་བཞག་རྒྱུ་འདི་ན་ནི་འབུ་རིགས་མི་འདྲ་བ་གཉིས་འདུག་ཚོགས་དུས་གཅིག་ནང་ལ་འབུ་རིགས་མི་འདྲ་བ་ནི་སྤུ་མདོག་ནི་ཁོ་རང་ག་ཅིག་འབུ་ག་ཅིག་ནི་པགས་པའི་མདོག་ལྗང་གུ་བྱེད་དགོས་ཅིག་དང་རྒྱ་སྨུག་བྱེད་དགོས་ཅིག་གཉིས་ཡོད་རེད་ཡ། བྱས་ཙང་ཆ་རྐྱེན་དང་པོ་འདི་བྱས་སོང་། ནི་ཆ་རྐྱེན་གཉིས་པ་འདི་ག་རེ་ཟེར་ན་ནི་རིགས་རྒྱུན་སྐྱེ་འཕེལ་གྱི་ནུས་པ་མི་འདྲ་བ། རིགས་རྒྱུན་སྐྱེ་འཕེལ་གྱི་ནུས་པ་མི་འདྲ་བ་ཟེར། ནུས་པ་མི་འདྲ་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། ད་དེ་འདྲའི་གི་ནི་ཚོགས་དུས་གཅིག་ནང་ལ་ཡོད་བཞག་རྒྱུ་ག་ཅིག་ནི་ད་ཁྱད་གཤིས་འདྲ་མིན་ཡོད་པའི་ནི་སྐྱེ་ལྡན་ཉེ་རིགས་འདི་ཚོ་ཚང་མ་ནི་སོ་སོ་ག་ཅིག་ནི་རྒྱུན་འདི་སྤེལ་ཡས་ཆེད་དུ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ནི། རྒྱུན་འདི་སྤེལ་ཡས་ཆེད་དུ་ནི་སྐྱེ་འཕེལ་འགྲོ་གི་རེད། སྐྱེ་འཕེལ་འགྲོ་དུས་ནི་ག་རེ་བྱེད་ཀྱི་རེད་ཟེར་ན། སྐྱེ་འཕེལ་འགྲོ་བ་དང་མཉམ་དུ་ནི་ད་ཁོ་རང་ཚོ་ག་ཅིག་ནི་སྤུ་གུ་འདི་འདྲ་མང་པོ་ཞིག་སྟོན་གྱི་རེད། སྤུ་གུ་མང་པོ་སྟོན་གྱི་རེད་དེ། སྤུ་གུ་འདི་ཚོ་ཚང་མ་ནི་འཚོ་ཐུབ་ཡས་ཅིག་ཡོད་རེད་ཟེར་བས་ན་ཡོད་མ་རེད། ག་རེ་བྱས་ཟེར་ན་ང་ཚོ་གི་དེ་འདྲ་འཚོ་རྟེན་བྱེད་ས་གི་ཁོར་ཡུག་ནི་འཚོ་རྟེན་བྱེད་ས་གི་གནས་འདི་ནི་གནས་འདི་ལ་ནི་ཁོ་རང་ག་ཅིག་ནི་རང་བྱུང་གི་ཐོན་ཁུངས་དང་ཐོན་སྐྱེད་འདི་ཚོ་ནི་ཅིག་འདང་ངེས་ཤེས་པ་ཅིག་ད་འབེལ་འབེལ་ལྷུག་ལྷུག་མེད་པའི་དབང་དུ་འབེལ་འབེལ་ལྷུག་ལྷུག་མེད་པ་སོང་ཙང་ནི་འདང་ངེས་ད་ཁོ་རང་གི་ནི་ཐོན་སྐྱེད་ག་ཚོད་ཡོད་མེད་ཅིག་རེད། འདི་བར་དུ་ནི་འཚོ་ཐུབ་ཀྱི་རེད། འདི་ལས་ལྷག་པ་ཡོད་པ་ཡིན་ན་ནི་འདི་ནང་ལོགས་ལ་གནས་བསྡད་མཁན་ག་ཅིག་ནི་ད་སྐྱེ་ལྡན་འདི་ཚང་མ་ལ་ནི་ཕར་ཚུར་ད་འགྲན་རྩོད་ཡོང་བ་དང་ནི་ཕར་ཚུར་ད་ཅིག་ནི་ད་ཅིག་གཅིག་གིས་གཅིག་ཟ་ཡ་ལ་སོགས་པ་དེ་འདྲས་ཀྱི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ད་དེ་འདྲ་འདི་ག་ཅིག་དཔེ་དེ་འདྲ་ཆ་ཚར་བ་ཡིན་ན་ད་དེ་འདྲས་ཀྱི་ནི་འབུ་ནི་འབུ་ག་ཅིག་ནི་ཁོ་རང་ག་ཅིག་གི་པགས་པ་རྒྱ་སྨུག་དང་ལྗང་གུ་ཡོད་པའི་ནང་ལོགས་ནས་ནི་འབུ་ནི་པགས་པ་ལྗང་གུ་དེ་ནི་ག་རེ་བྱས་ཡོད་ཟེར་ན་ནི་ཁོ་རང་ད་འདི་གི་ནི་ཁོ་རང་ཟ་མཁན་ག་ཅིག་ནི་ད་སྲོག་ཆགས་ནི་ཕོ་རོག་འདི་གི་ནི་འབུ་པགས་པ་ལྗང་གུ་དེ་གཅིག་པོ་ཟ་བསྡད་འདུག་ཨ། འབུ་པགས་པ་ལྗང་གུ་དེ་གཅིག་པོ་ཟ་བསྡད་དུས་ནི་ག་རེ་བྱུང་བ་ཟེར་ན་ལྗང་གུ་དེ་ཚོ་གི་ནི་སོ་སོ་ག་ཅིག་རྒྱུན་དེ་ཡོད་ར་ནི་འབུ་པགས་པ་སྨུག་པོ་འགྲོ་ནི་སྤེལ་ཐུབ་ཀྱི་རེད་ཟེར་ན་སྤེལ་ཐུབ་ཀྱི་མ་རེད། ག་ཅི་ན་ལྗང་གུ་ག་ཅིག་གྲངས་དེ་ཉུང་ང་ཆགས་བསྡད་ཡོད་ར། གྲངས་ཉུང་ང་ཆགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ནི་ཁོ་རང་ཟ་མཁན་ག་ཅིག་ནི་སྲོག་ཆགས་དེ་གི་ནི་ལྗང་གུ་གཅིག་པོ་ཟ་ཡོང་དུས་ནི་འབུ་ག་ཅིག་མདོག་སྨུག་པོ་དེ་ནི་ཁོ་རང་ག་ཅིག་གྲངས་ཚད་དེ་འཕེལ་བསྡད་པ་དང་ད་ག་ནང་བཞིན་ནི་ཁོ་རང་ག་ཅིག་ནི་ལྗང་གུ་དེ་ནི་ལྗང་གུ་དེ་ག་རེ་བྱེད་དགོས་ལབ་ན་ནི་ལྗང་གུ་དེ་ནི་ཉུང་རུ་གྲངས་ཀ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བཞག་གི་རེད། ནི་ད་ལྟ་འདི་ལ་ནི་སྐད་དེ་དེ་སེའུ་སྐད་ཏག་ཏག་མ་བདེ་བ་འདྲ་ཞིག་གནས་སྟངས་འདྲ་ཞིག་ཆགས་ཡོད་བསྡད་ས་རེད། བྱས་ཙང་ད་རྡོག་རྡོག་དེ་འདྲ་ང་ཚོ་གི་ནི་ག་རེ་བཤད་དོན་ནི་རང་བྱུང་བདེན་གྲུབ་ཀྱི་ནི་ཆ་རྐྱེན་ཁག་ཡོད་ར་ནི་གསུམ་ཡོད་རེད། གཙོ་བོ་དེའི་སྐོར་ལ་བཤད་བསྡད་ཡོད་རེད། ནི་ཆ་རྐྱེན་དང་པོ་དེ་ག་རེ་ལབ་ན་ནི་ཚོགས་དུས་གཅིག་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་སྐྱེ་ལྡན་འདི་ཚོ་ལ་ནི་ཁྱད་གཤིས་མི་འདྲ་བ་མང་པོ་ཡོད་རེད། དེ་ཡིན་ནི་ཁྱད་གཤིས་མི་འདྲ་བ་དེ་ག་རེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་ང་ཚོ་མི་ལ་ཆ་མཚོན་པ་ཡིན་ན་མིའི་རིང་ཐུང་གི་ཁྱད་པར་དང་མི་ག་ཅིག་ནི་སྐྲ་ཡི་ནི་མདོག་གི་ཁྱད་པར་དང་དེ་སྐྲ་ཡི་མདོག་གི་ཁྱད་པར་དང་ད་ག་ནང་བཞིན་མིག་ནང་ལོགས་ག་ཅིག་མིག་གི་རྒྱ་མོ་ག་ཅིག་ནི་མདོག་གི་ཁྱད་པར་དེ་ཚོ་ཚང་མ་ནི་ཁྱད་གཤིས་མི་འདྲ་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འབུ་ལ་ཆ་མཚོན་པ་ན་འབུ་ཁོ་རང་ཚོ་ག་ཅིག་ནི་པགས་པ་ཡོད་ར། འབུ་ཁོ་རང་ཚོ་ག་ཅིག་ནི་པགས་པ་ག་ཅིག་མདོག་གི་ཁྱད་པར་དང་འདི་ཚོ་ཚང་མ་ནི་ག་རེ་ཆགས་བསྡད་ཡོད་ལབ་ན་ཆ་རྐྱེན་དང་པོ་དེ་ནི་ཁྱད་གཤིས་ལ་ཁྱད་པར་ཡོད་པ་ལས་སུ་ད་འོ་དེ་ཆགས་བསྡད་ཡོད་ར། འདི་ནི་ཆ་རྐྱེན་གཉིས་པ་དེ་ག་རེ་ཆགས་ཡོད་ན་ཁྱད་གཤིས་ལ་ཁྱད་པར་ཡོད་པ་ལ་བརྟེན་ནས་ནི་ག་རེ་ཆགས་ཡོད་ཟེར་ན་ནི་སྐྱེ་འཕེལ་ག་ཅིག་ནུས་པ་དེ་ནི་ཆེ་ཆུང་སྐྱེ་འཕེལ་ནུས་པ་དྲག་ཞན་གྱི་ཁྱད་པར་ཡོད་རེད། ནི་ཁོར་ཡུག་དང་ཏག་ཏག་རན་པའི་ནི་ཁྱད་གཤིས་ཡོད་མཁན་དེ་ཚོ་གི་ནི་སོ་སོ་ག་ཅིག་ནི་སོ་སོ་ག་ཅིག་རིགས་དེ་རྒྱུན་དེ་མང་ང་སྤེལ་ཐུབ་ཡས་དང་ནི་ཁོར་ཡུག་དང་རན་པོ་མེད་རྒྱུ་དེ་ཚོ་གི་ནི་སྤེལ་མ་ཐུབ་ཡས་དེ། ད་ཁོར་ཡུག་དང་རན་པོ་མེད་རྒྱུ་ལབ་ན་དེ་འདྲ་འདི་ལ་ནི་ང་ཚོ་གི་ད་དཔེ་མཚོན་ནང་ལོགས་ལ་རི་མོ་ནང་སྟོན་བཞག་རྒྱུ་ག་ཅིག་ད་འབུ་ཚོགས་དུས་གཅིག་ནང་ལོགས་འབུ་ནི་ཁྱད་གཤིས་མི་འདྲ་བ་ནི་ཁོ་རང་ཚོ་ག་ཅིག་པགས་པའི་མདོག་ལྗང་གུ་བྱེད་དགོས་ཤིག་དང་རྒྱ་སྨུག་བྱེད་དགོས་གཉིས་འདུག་བ། དེ་ནང་ལོགས་ག་ཅིག་ནི་ལྗང་གུ་བྱེད་དགོས་དེ་ནི་སུས་ཟ་འགྲོ་གི་རེད་ཟེར་ན་ནི་འབུ་འདི་ལ་བརྟེན་བསྡད་མཁན་ག་ཅིག་སྲོག་ཆགས་ཕོ་རོག་ལ་སོགས་པ་དེ་ཚོ་གི་ནི་འབུ་ལྗང་གུ་བྱེད་དགོས་དེ་གཅིག་པོ་ཟ་ཡིན་དུས་ལྗང་གུ་ག་ཅིག་གྲངས་ཀ་དེ་ཉུང་རུ་ཉུང་འགྲོ། ནི་སྨུག་པོ་ག་ཅིག་གྲངས་ཀ་དེ་ནི་མུ་མཐུད་ནས་འཕེལ་བསྡད་ཆགས་འདུག་ར། ག་ཅི་ན་ནི་སྨུག་པོ་འདི་གི་ནི་ཁོ་རང་སྐྱེ་འཕེལ་བྱེད་དུས་རོ། ནི་ལྗང་གུ་འདི་གི་ནི་སྐྱེ་འཕེལ་བྱེད་པ་ཡིན་ནའི་ལྗང་གུ་འདི་ག་རེ་ཆགས་ཀྱི་རེད། རིམ་པས་ནི་ཁོ་རང་ཚོ་ཟ་མཁན་གྱི་ནི་སྲོག་ཆགས་འདི་ཚོ་ཟ་འགྲོ་དུས་ནི་ཁོ་རང་གི་ད་ག་རེ་ཆགས་འགྲོ་ན་སྐྱེ་འཕེལ་ག་ཅིག་རིམ་པ་ནི་ཁོ་རང་ཚོ་རིགས་རྒྱུད་སྐྱེ་འཕེལ་གྱི་ནི་ནུས་པ་འདི་ལ་ནི་དྲག་ཞན་འགྲོ་ཅིག་ནི་མ་ནི་ནུས་པ་ཡོད་ར་དེ་མ་འདྲ་བ་འགྲོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་གི་ནི་ཆ་རྐྱེན་གསུམ་པ་དེ་ག་ཆགས་ན་འདི་གི་ནི་ཁྱད་གཤིས་བརྗོད་ར། འདི་གི་ཁྱད་གཤིས་དེ་ནི་ག་ལབ་ན་ནི་རྒྱུད་རྗེས་མ་ལ་ནི་སྤྲད་ཐུབ་ཡས་ནུས་པ་དང་ལྡན་དགོས་རེད། ནི་དེ་འདྲ་ནི་འདི་ན་ང་ཚོས་ཀྱི་དཔེ་མཚོན་བཤད་བཞག་རྒྱུ་ག་ཅིག་ད་ནི་འབུ་འདི་ཚོ་ག་ཅིག་ནི་པགས་པ་ག་ཅིག་མདོག་ད་འབུ་ནི་པགས་མདོག་ནི་པགས་པའི་མདོག་ལྗང་གུ་ཡོད་རྒྱུ་འདི་ཚོ་གི་ནི་སྐྱེ་འཕེལ་བྱེད་པའི་སྐབས་དུ་ཁོ་རང་ཚོ་ག་ཅིག་ནི་ཕྲུ་གུ་འདི་ཚོ་ཚང་མ་ནི་པགས་པ་ནི་ལྗང་གུ་ཡོད་རྒྱུ་སྐྱེ་རེད། ད་ནི་ཞིག་སྨུག་པོ་འདི་ཚོ་གི་ནི་སྐྱེ་འཕེལ་བྱེད་པའི་སྐབས་དུ་ནི་ཁོ་རང་ཚོ་ག་ཅིག་ནི་འབུ་སྤུ་གུ་ཚང་མ་ནི་འབུ་ག་ཅིག་པགས་པ་དེ་ག་རེ་སྐྱེ་ལབ་ན་ཁོ་རང་ཚོ་པགས་པ་རྒྱ་སྨུག་བྱེད་དགོས་སྐྱེ་རེད་བ། བྱས་ཙང་འདི་འདྲའི་གི་ད་དེ་ཚོ་གི་ཆ་རྐྱེན་གསུམ་ཞིག་དང་དེ་ཚོ་གི་ཆ་རྐྱེན་གསུམ་དེ་འཛོམས་པ་ཡིན་ན། དེ་ཚོ་གི་ཆ་རྐྱེན་གསུམ་དེ་འཛོམས་པ་ལ་བརྟེན་ནས་ནི་ང་ཚོ་ལ་ག་རེ་བྱུང་དགོས་ཟེར་ན་རང་བྱུང་འདེམས་སྒྲུག་ལབ་དེ་བྱུང་དགོས་རེད། ནི་འོ་འདི་ད་འདི་ཚོ་གསུམ་འདི་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ད་འདི་དཔེ་རིས་འདི་ན་ནི་ད་ཐོག་མ་འདི་ལ་ད་ང་ཚོ་གི་ནི་ལྗང་གུ་དང་སྨུག་པོ་གཉིས་ཆ་ཡོད་རྒྱུ་བྱས་ནི་ཁོར་ཡུག་ད་ཁོར་ཡུག་གི་རྐྱེན་པས་ནི་ལྗང་གུ་འདི་ཚོ་ཚང་མ་ནི་སུས་ཟ་འགྲོ་གི་རེད་ཟེར་ན་ནི་ཁོ་རང་ལ་བརྟེན་ཏེ་ཉེ་ག་སྲོག་ཆགས་ནི་ཕོ་རོག་ལ་སོགས་པས་ཟ། ཟ་ཡིན་དུས་ནི་ལྗང་གུ་ག་ཞིག་གྲངས་ཀ་དེ་ཉུང་ཉུང་བྱས་ནི་སྨུག་པོ་ག་ཞིག་ནི་གྲངས་ཀ་དེ་ནི་སྐྱེ་འཕེལ་གྱི་དབང་གིས་རིམ་པས་འཕེལ་བྱས་ནི་ད་དུས་ཚོད་གཅིག་ལ་དུས་ཚོད་ངེས་ཅན་གཅིག་ལ་སླེབས་དུས་ནི་འདི་ད་ལྟ་འདི་སྔོན་མ་ནི་ཚོགས་དུས་གཅིག་ན་ནི་འབུ་ནི་སྨུག་པོ་དང་ལྗང་གུ་གཉིས་ཆ་ཡོད་རྒྱུ་དེ་ནི་དུས་ཚོད་གཅིག་ལ་སླེབས་དུས་ནི་འབུ་ཚང་མ་ནི་སྨུག་པོ་ནི་ཁ་དོག་སྨུག་པོ་ཆགས་ཡ་ག་ཞིག་ནི་དེ་འདྲས་ཀྱི་གནས་སྟངས་ཤིག་སླེབས་ཀྱི་རེད་ཟེར། ནི་ད་འདི་རྗེས་ལ་ད་ང་ཚོ་རང་བྱུང་འདེམས་སྒྲུག་ལས་བྱུང་ར་འོ་འདི་གི་ནི་དཔེ་མཚོན་ཁ་ཤས་བཤད་པ་ཡིན་ན། ད་རང་བྱུང་འདེམས་སྒྲུག་ག་ཅིག་དཔེ་མཚོན་ནི་གྲགས་ཆེ་ཤོས་ནི་གཅིག་དེ་ག་རེ་ཆགས་འདུག་ན་ནི་སིལ་བུ་ག་ཅིག་ནི་སིལ་བུ་དཀར་ནག་ག་ཅིག་ནི་དབྱེ་བ་བྱུང་ར་འོ་འདི་ཆགས་འདུག་ར། སིལ་བུ་དཀར་ནག་ག་ཅིག་དབྱེ་བ་དེ་ནི་ག་རེ་ཆགས་འདུག་ཟེར་ན་ད་འདི་ནི་དུས་རབས་18ནང་ལོགས་ལ་ནི། དུས་རབས་18ནང་ལོགས་ལ་ནི་དབྱིན་ཇི་ག་ཅིག་ནི་ཡུལ་ལ་ད་བཟོ་ལས་གསར་བརྗེ་ལབ་དེ་Industrial Revolution ལབ་དེ་སླེབས་ར། དེ་འདྲའི་གི་བཟོ་ལས་གསར་བརྗེ་ལབ་དེ་སླེབས་པའི་དུས་ཚོད་སྐབས་དུ་ནི་བཟོ་ལས་གསར་བརྗེ་སྔོན་ལ་ནི་འདི་གི་ནི་དེ་འདྲའི་གི་གྲོང་ཁྱེར་དེ་ཚོ་གི་ནི་མཐའ་ལ་ནི་ཤིང་ནགས་ཡོད་ཤག་གོ་དེ་ཚོ་ནང་ལོགས་ལ་ནི་སིལ་བུ་ད་རིགས་མི་འདྲ་བ་དཀར་ནག་གཉིས་ཡོད་ར། ནི་ཁོ་རང་ག་ཅིག་ནི་རྒྱབ་ཀྱི་པགས་པ་ནི་འདི་དཀར་པོ་བྱེད་དགོས་ཤིག་དང་ནག་པོ་བྱེད་དགོས་ཅིག་རིགས་མི་འདྲ་བ་གཉིས་ཡོད་རེད་ཡོ། ཡིན་ན་ད་བཟོ་ལས་གསར་བརྗེ་གི་སྔོན་ལ་ནི་རིགས་དཀར་པོ་དེ་ནི་གྲངས་ཀ་རྦད་མང་ང་མཐོང་ཡ་ཡོད་རེད། མང་ང་མཐོང་ཡ་ཡོད་རེད། ཡིན་ན་བཟོ་ལས་གསར་བརྗེ་གི་རྗེས་ལ་ནི་ཁོ་ལྡོག་ཕྱོགས་ཆགས་རྗེས་ནི་པགས་པ་ནི་ཁོ་རང་ཚོ་ག་ཅིག་ནི་ད་འདབ་མ་ཡོད་ར་ནི་ནག་པོ་བྱེད་རྒྱུ་དེ་གི་གྲངས་ཀ་དེ་འཕེལ་འགྲོ་ཡ་ཞིག་དང་ནི་དཀར་པོ་བྱེད་རྒྱུ་དེ་གྲངས་ཀ་ཉུང་རུ་འགྲོ་བསྡད་ཆགས་འདུག་ར། ད་དེའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། བཟོ་ལས་གསར་བརྗེ་སྔོན་ལ་ནི་དེ་འདྲའི་གི་ད་རླུང་གི་འབག་བཙོག་བཟོ་མཁན་དང་དེ་འདྲའི་གི་ནི་རྐྱེན་གང་ཡང་མེད་དུས་ནི་ཁོ་རང་ཚོ་ག་ཅིག་ནི་ད་དེ་འདྲའི་གི་ནི་དེ་འདྲའི་ག་ཅིག་ནི་སིལ་བུ་དེ་ཚོ་ནི་དེ་འདྲའི་ནི་བསྡད་བསྡད་ས་ག་ཅིག་ཤིང་སྡོང་ག་ཅིག་པགས་པ་དེ་ཚོ་ཚང་མ་ཡང་ནི་མདོག་ག་འདྲ་ཟེར་ན་ནི་དཀར་པོ་ཆགས་འདུག་ར། དེ་མདོག་དཀར་པོ་ཆགས་པའི་རྒྱུ་མཚན་ག་ལབ་ན་ཤིང་སྡོང་དེ་ཚོ་ལ་ནི་ལ་ཁན་ཟེར་ཡ་དེ་གི་ནི་དེ་འདྲའི་བསྡད་བསྡད་ཡོད་དུས་ནི་ལ་ཁན་ག་ཅིག་མདོག་དེ་དང་ནི་ཁོ་རང་ཚོ་ག་ཅིག་ནི་སིལ་བུ་དཀར་པོ་དེ་ཚོ་ག་ཅིག་མདོག་དེ་ནི་སིལ་བུ་དཀར་པོ་ག་གཟུགས་པོ་དེ་ལ་ཁན་གྱི་མདོག་ལ་དེ་འདྲ་ཐིམ་འགྲོ་ཡོད་དུས་ནི་ཁོ་རང་ཚོ་ལ་བརྟེན་དེ་ཉིད་ག་ཅིག་བྱ་དེ་ཚོ་གི་ནི་བྱ་དེ་ཚོ་གི་ནི་སིལ་བུ་དཀར་པོ་ཞིག་ནག་པོ་བྱས་པ་ན་དཀར་པོ་དེ་ནི་འདི་ནང་ལོགས་ལ་ནི་ཤིང་སྡོང་ག་ཅིག་པགས་པ་དང་མཉམ་དུ་ཤིང་སྡོང་པགས་པ་གི་མདོག་དང་མཉམ་དུ་ཐིམ། ཡིན་ན་ནག་པོ་དེ་དེ་འདྲ་མངོན་གསལ་དོད་པོ་ཤར་སླེབས་དུས་ནི་ཁོ་རང་ཚོ་གི་ལས་སླ་པོ་བྱས་ནས་ནག་པོ་དེ་ཟ་ནག་པོ་དེ་ཟ་བྱས་ནས་ནི་ནག་པོ་ག་ཅིག་ནི་གྲངས་འབོར་འགྱུར་ར་ནི་འདི་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་རེད་ཡ། ད་ཅི་ལོ་ནི་དུས་རབས་18ནང་ལོགས་ལ་ད་བཟོ་ལས་གསར་བརྗེ་དེ་ཤུགས་ཆེན་པོ་ཞེ་པོ་སླེབས་བསྡད་རེད་བ། བཟོ་ལས་གསར་བརྗེ་ཤུགས་ཆེན་པོ་ཞེ་པོ་སླེབས་དུས་ནི་ད་བཟོ་གྲྭ་མང་པོ་བཙུགས། བཟོ་གྲྭ་མང་པོ་བཙུགས་པ་མ་ཟད་བཟོ་གྲྭ་ནང་ལོགས་ལ་ནི་ང་ཚོ་གི་རྡོ་སོལ་མེ་སྲེག་བཏང་ཡ་ཞེ་པོ་འགོ་བཙུགས་ར། རྡོ་སོལ་མེ་སྲེག་བཏང་བ་ལ་བརྟེན་ནས་རྡོ་སོལ་དེ་ཚོ་གི་ད་འབག་བཙོག་རླུང་གི་འབག་བཙོག་ཤུགས་ཆེན་པོ་ཞེ་པོ་བཟོས། རླུང་གི་འབག་བཙོག་མང་པོ་བཟོས་པ་དང་མང་པོ་བཟོས་པ་ལ་བརྟེན་ནས་དེ་ཚོ་ག་དེ་སྔོན་མ་ནི་དེ་འདྲ་ཞིག་གི་ཤིང་སྡོང་ག་ཅིག་ནི་པགས་པ་ལ་ནི་ཤིང་སྡོང་ག་ཅིག་ནི་སྡོང་པོ་ལ་དེ་འདྲ་དེ་དེ་ཉིད་ག་ཅིག་ནི་ལ་ཁན་དེ་ཚོ་ཡང་མེད་པ་ཆགས། མེད་པ་ཆགས་མ་ཟད་ནི་ཤིང་སྡོང་ག་ཅིག་པགས་པ་ཚང་མ་དེ་སྨུག་པོ་འགྲོ་ནག་པོ་བཟོས་བཞག་དུས་ད་ག་རེ་ཆགས་རེད་ཟེར་ན་སྔོན་མ་ནི་ད་ཁེ་ཕན་རག་བསྡད་རྒྱུ་ག་ཅིག་ནི་དེ་འདྲ་ནི་སིལ་བུ་དཀར་པོ་དེ་ཚོ་དེ་འདྲ་གྱོང་རག་རེད། ག་རེ་ཟེར་ན་ཁོ་རང་ག་ཅིག་རྒྱབ་ལྗོངས་ག་ཅིག་ནི་ཤིང་སྡོང་གི་ནི་སྡོང་པོ་དེ་ག་རེ་ཆགས་དུས་ནག་པོ་ཆགས་འདུག་ར། ནག་པོ་ཆགས་ལོས་དུས་ནག་པོ་དེ་དང་དཀར་པོ་དེ་ནི་ལྡོག་ཕྱོགས་ཡིན་དུས་ཁོ་རང་དེ་ནི་ད་ཁོ་རང་ཚོ་ལ་བརྟེན་དེ་ཉིད་ག་ཅིག་འབུ་དེ་ཚོ་ལ་ནི་ཁོ་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་། ནག་པོ་དེ་ནི་ག་རེ་བྱས་ལ་ད་ནག་པོ་དེ་ནི་རྒྱབ་ལྗོངས་ཀྱི་ནི་ཤིང་སྡོང་ག་ཅིག་ནི་སྡོང་པོ་ནི་ནག་པོ་དེ་ལ་ཐིམ་པ་བྱས། དཀར་པོ་དེ་ནི་ཅིག་མངོན་གསལ་དོད་པོ་ཆགས་ཡོད་དུས་ནི་དཀར་པོ་དེ་ཟ་བྱས་ནི་ད་སྔོན་མ་ག་ཅིག་ད་བཟོ་ལས་གསར་བརྗེ་སྔ་མ་དང་རྗེས་མ་ག་ཅིག་ནི་ཁོ་རང་ཚོ་ག་ཅིག་ད་ཁྱད་གཞི་འདམ་སྟངས་དེ་ནི་ཁ་ཕྱོགས་ནི་ལྡོག་ཕྱོགས་ཆགས་འདུག་ར། སྔ་མ་ལ་ནི་དཀར་པོ་དེ་ཚོ་ནི་དཀར་པོ་དེ་ཚོ་ག་ཅིག་གྲངས་འབོར་འཕེལ་འགྲོ་ཡ་དང་ནག་པོ་དེ་ཚོ་ག་ཅིག་གྲངས་འབོར་ཆག་འགྲོ་ཡ་འདུག་ར། ཕྱི་མ་ལ་ནི་ག་རེ་ལབ་ན་ནི་ནག་པོ་ག་ཅིག་གྲངས་འབོར་དེ་འཕེལ་འགྲོ་ཡ་དང་དཀར་པོ་ག་ཅིག་གྲངས་འབོར་དེ་མར་ཉམས་འགྲོ་ཡ་ཞིག་འདུག་འོ་དེ་ད་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་ཁོར་ཡུག་ལ་འགྱུར་བ་འགྲོ་བ་ལ་བརྟེན་ནས་ནི་ད་དེ་འདྲ་གི་གནས་སྟངས་ཆགས་བསྡད་རེད། དེ་ནས་དཔེ་མཚོན་གཉིས་པ་དེ་ག་རེ་ཟེར་ན་ད་ང་ཚོ་ད་ད་ལྟ་ནི་དཀའ་ངལ་འཕྲད་བསྡད་ཀྱི་ནི་drug resistant ལབ་འདུག་ར། སྨན་འགོག་ནུས་པ། ད་ང་ཚོ་གི་ནི་ད་ན་ཚ་བཟོ་མཁན་ད་ནི་ན་ཚ་བཟོ་མཁན་གཉན་སྲིན་ཡིན་ན་རེད། ད་ནི་ཕྲ་སྲིན་ཡིན་ན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ར། ད་ན་ཚ་བཟོ་མཁན་དེ་ཚོ་ལ་ང་ཚོ་གི་སྨན་མང་པོ་ཞེ་པོ་ཅིག་བཏང་བསྡད་ཡོད་ར། ནི་སྨན་མང་པོ་དེ་འདྲ་ཞེ་པོ་ཅིག་བཏང་ཡོང་བའི་དུས་ཚོད་སྐབས་དུ་ནི་དེ་འདྲའི་ག་ཅིག་ནི་ད་གཉན་སྲིན་ཡིན་ན་རེད། ད་གཉན་སྲིན་བྷའི་ར་སི་ར། བྷའི་ར་སི་ཡིན་ན་རེད། ད་ནང་བཞིན་བེག་ཊི་རི་ཡ་ནི་ཕྲ་སྲིན་འདི་ཚོ་ལ་ནི་ཁོ་རང་ཚོ་གི་སྨན་ང་ཚོ་གི་སྨན་བཏང་རྒྱུ་འདི་ལ་ནི་ཁོ་རང་ཚོ་གི་ནི་སྨན་འདི་འགོག་ཐུབ་ཡས་ཀྱི་སྨན་འདི་གི་ནུས་པ་ཐོན་མ་བཅུག་ཡས་ག་ཅིག་ནི་ཁོ་རང་ཚོ་ལ་ནི་ནུས་པ་དེ་འདྲ་ནི་སླེབས་བསྡད་ཡོད་རེད་ཡ། ད་འདི་དཔེ་མཚོན་ཅིག་ག་རེ་བྱས་ན་དེ་འདྲ་ནི་ང་ཚོ་ནི་གཉན་ནད་རེག་དུག་ནི་ཨེ་ཌི་སི་རོ། ཨེ་ཌི་སི་གི་བཟོ་མཁན་གྱི་ནི་ཨེ་ཌི་སི་བཟོ་མཁན་ག་ཅིག་ནི་གཉན་སྲིན་འདི་ལ་ག་རེ་ལབ་དགོས་རེད་ཟེར་ན་ནི་རེག་དུག་གཉན་སྲིན་ལབ་རེད་བ། རེག་དུག་གཉན་སྲིན་འདི་ལ་ད་སྔོན་མ་ད་ཁོ་རང་ཚོ་སྨན་མང་པོ་བཟོས་ནས་ནི་མཐའ་མ་དེ་ལ་ད་སྨན་3TC ལབ་ཡ་ཅིག་འདུག་སྨན་ཞིག་རག་ནི་སྨན་འདི་ལ་ད་ཁོང་ཚོ་གི་ ནམ་རྒྱུན་ཆ་ཅན་གྱི་མིང་དེ་ནི་ལ་མུ་ཝི་ཏིན་འདྲ་ཞིག་ལབ་འདུག་ཡ། དེ་སྨན་དེ་ད་གནས་སྐབས་ཤིག་ག་ད་ང་ཚོ་ག་ཞིག་ནི་གཉན་ནད་རེག་དུག་ག་ཞིག་ནི་འབུ་ནི་གཉན་སྲིན་དེ་སེལ་ཐུབ་ཡས་ག་ཞིག་ད་ནུས་པ་ནི་དེ་ཁྱབ་ད་ནུས་པ་ཤུགས་ཆེན་པོ་རེ་ཐོན་བསྡད་འདུག་ད་མི་དེ་ཚོ་འདི་རང་བེད་སྤྱོད་བྱས་བེད་སྤྱོད་བྱས་བེད་སྤྱོད་བྱས་འདུག་ནི་དུས་ཚོད་ཅིག་ལ་ག་རེ་སླེབས་ཡོད་ཟེར་ན། དེ་གི་སྨན་འདི་གི་ད་ནི་རེག་དུག་གཉན་སྲིན་ནི་བརྒྱ་ཆ་100་ནང་ལོགས་ནས་བརྒྱ་ཆ་90་ལྷག་ཞིག་ནི་སྨན་འདི་གི་ཏག་ཏག་བཟོས་པ་ཡིན་ན་བརྒྱ་ཆ་10་ལྷག་བསྡད་ཡོད་རེད། བརྒྱ་ཆ་10་འདི་ལ་ཡོད་ར་ནི་དང་པོ་ནི་ད་ཅིག་ག་ལ་བར་ད་རིགས་རྫས་འགྱུར་བག་དང་རིགས་རྫས་འགྱུར་ལྡོག་དེ་འདྲ་འགྲོ་བ་ལ་བརྟེན་ནས་ཁོ་རང་ཡོད་ར་སྨན་འདི་གི་དང་པོ་ཉིད་ནས་ཡོད་ར་ནི་སྨན་འདི་བཏང་བ་ནས་ཡོད་ར་ནུས་པ་ཐོན་ཐུབ་མ་རེད། བྱས་ཙང་བརྒྱ་ཆ་90་ལྷག་ཙམ་ད་རྩ་སྟོང་བཟོས་ཚར་བསྡད་ན་ནི་གཉན་སྲིན་ག་ཅིག་ཡོད་ར་བརྒྱ་ཆ་10་ཉུང་ཤས་ཤིག་གྲངས་ཀ་ཉུང་ཤས་ཤིག་ལྷག་བསྡད་ཡོད་རེད། གྲངས་ཀ་ཉུང་ཤས་ལྷག་རྒྱུ་འདི་གིས་ནི་ང་ཚོ་གི་སྨན་ག་ཚོད་བཏང་ན་ཁོ་སྨན་འདི་གིས་ཁོ་རང་ལ་ནི་རྐྱེན་ཁྱད་རྒྱག་ཐུབ་ཀྱི་མ་རེད། རྒྱག་ཐུབ་ཀྱི་མི་འདུག་འདི་གི་བརྒྱ་ཆ་10་ཅན་འདི་གིས་ནི་ག་རེ་བྱས་ན་ཁོ་རང་ཚོ་ད་ཁོ་རང་ཚོ་ལ་ནི་འདི་བྱེད་མཁན་ཁོ་རང་ཚོ་ལ་ད་ག་ལབ་དགོས་རེད། རྐྱེན་བྱེད་མཁན་ག་ཅིག་ནི་ཕྱི་རྐྱེན་གཞན་པ་གང་ཡང་མེད་པ་ཡིན་དུས་ནི་ཁོ་རང་ཚོ་གྲངས་ཀ་དེ་སྤེལ་ནི་ཁོ་རང་ཚོ་ག་ཅིག་ནི་སྐྱེ་འཕེལ་བྱེད་འགོ་བཙུགས་ཡིན་དུས་ནི་དེའི་རྗེས་ནས་ད་ཁོ་རང་ཚོ་ག་ཅིག་ད་རྒྱུན་གྱི་སླད་ཁོ་རང་ཚོ་གི་རྒྱུན་ནས་ནི་བྱུང་བཞག་རྒྱུ་ག་ཅིག་ད་ཁོ་རང་ཚོ་སྐྱེ་འཕེལ་བྱས་ནས་བྱུང་བཞག་རྒྱུ་ག་གཉན་སྲིན་ཚང་མ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ནི་དེ་འདྲ་ནི་drug3TC ལ་ལ་མུ་ཝི་ཏིན་ལབ་ཅིག་ད་འོ་དེ་གིས་ནི་ག་ཚོད་བཏང་བ་ན་ནུས་པ་མ་ཐོན་རྒྱུ་འོ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་སྤྱིར་བཏང་ཡོད་ར་ང་ཚོ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་ལ་ཆ་བཞག་ན་ད་སྡུག་ག་རེད་བ། ཁོ་རང་ག་རེ་ཆགས་ལབ་ན་ནི་གཉན་སྲིན་འདི་ལ་ད་ཁོ་སྨན་གོ་ནུས་པ་སླེབས་ཡོད་དུས་ཡང་ང་ཚོ་ད་སྨན་གསར་པ་བཟོ་དགོས་ཆགས་བསྡད་ཡོད་ར། ཡིན་ན་ནི། གཉན་སྲིན་ཁོ་རང་ལ་ཆ་མཚོན་པ་ན་ཁོ་རང་གི་ག་ཅི་རེད་ནི་ཁོར་ཡུག་གསར་བ་འདི་ལ་ནི་བསྟུན་འགྱུར་བྱས་ནས་ནི་ད་ཁོར་ཡུག་གསར་བ་འདི་ལ་ནི་ཁོ་རང་ག་ཅི་ད་རང་བསྟུན་འགྱུར་བྱས་ནས་ད་བསྟུན་འགྱུར་བྱས་ནས་ནི་བསྟུན་འགྱུར་བྱས་པ་ལ་བརྟེན་ནས་ད་ཁོ་རང་སྨན་འདི་ལ་ནི་འགོག་ཐུབ་ཡས་ག་ཅི་ནུས་པ་དེ་ནི་སྨན་འདི་ལ་འགོག་ཐུབ་ཡས་ཀྱི་ནུས་པ་དེ་ཁོ་རང་ལ་ལྡན་ནས་ནི་དེ་ཕྱིས་སུ་ནི་སྐྱེ་འཕེལ་བྱས་འགྱུར་བ། བྱས་ཙང་ད་འདི་ནི་གཉན་ནད་རེག་དུག་གཅིག་པུ་མིན་པ་ད་ག་ནང་བཞིན་ང་ཚོ་གི་ཊི་བི་ལ་སོགས་པའི་ན་ཚ་མང་པོ་ཅིག་ནས་ད་ག་རང་ཡོང་བསྡད་ཡོད་ར། ནི་ད་ག་ནང་བཞིན་ནི་ང་ཚོ་གཉན་འཇོམས་ན་ཚ། གཉན་འཇོམས་ཀྱི་སྨན་འདི་ཚོ་ཡང་ད་དེང་སང་ནི་སྨན་གོ་ནུས་པ་ཐོན་སྨན་གོ་ནུས་པ་ཡོད་རྒྱུ་ག་ཞིག་ནི་གཉན་སྲིན་དང་ནི་ཕྲ་སྲིན་མང་པོ་ཞེ་པོ་ཅིག་ལ་ནི་ད་ག་རང་ཐོན་འདུག་གོ་རེད། སོང་ཙང་ནི་ད་དེང་སང་ནི་ད་སྨན་པ་འདི་ཚོ་གི་ནི་ཀོག་ཊེལ་འདྲ་ཞིག་ལབ་འདུག་ཀོག་ཊེལ་ལ་ནི་ད་སྨན་རིགས་མི་འདྲ་བ་མང་པོ་ཞིག་མཉམ་དུ་བཏང་བྱས་ད་དེ་བཏང་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ནི་དེ་འདྲའི་གི་ནི་སྨན་གོ་ནུས་པ་བརྗོད་ར་འོ་དེ་ནི་མི་ཡོང་བའི་ཆེད་དུ་ནི་ད་དེ་འདྲའི་གི་ཐབས་ཤེས་བཏང་བསྡད་ཡོད་རེད་ཡ། དེ་ནས་ད་དཔེ་མཚོན་གཞན་པ་གཅིག་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་Galapagos Island ནང་ལོགས་ལ་ནི་ཡོད་བཞག་རྒྱུ་ག་ཅིག་ནི་བྱིའུ་དེ་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་ཌར་ཝིན་གྱིས་དེ་འདྲས་Galapagos གི་ནི་གླིང་ཕྲན་ལ་སླེབས་ཡོང་དུས་ཁོ་རང་གིས་ག་རེ་དོ་སྣང་བྱུང་ཡོད་ཟེར་ན་འདི་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་བྱིའུ་དེ་ཚོ་ནི་སྤྱིར་བཏང་གི་ནི་ཅིག་རིགས་འདྲ་བོ་བྱས་ཡིན་ན་ཁོ་རང་ཚོ་ག་ཅིག་མཆུ་ཏོ་ག་བཟོ་ལྟ་ཚང་མ་ཡོད་ར་མི་འདྲ་བ་མི་འདྲ་བ་མི་འདྲ་བ་ཆགས་བསྡད་ཡོད་ར། མཆུ་ཏོ་ག་བཟོ་ལྟ་དེ་ཡོད་ར་ནི་ཁོ་རང་གི་ནི་བརྟེན་ས་ག་ཅིག་ནི་ཁོ་རང་གི་ནི་ད་འཚོ་བ་དེ་ག་བ་ལ་བརྟེན་འདུག་འོ་དེ་ལ་གཞི་བཞག་པའི་ཐོག་ནས་ཡོད་ར་ནི་ཁོ་རང་གི་མཆུ་ཏོ་དེ་བཟོ་ལྟ་དེ་མི་འདྲ་བ་མི་འདྲ་བ་ཞིག་མཐོང་རེད་ཡ། བྱས་ཙང་ཌར་ཝིན་གྱིས་ག་རེ་ད་ཁོ་རང་གི་ཚོད་དཔག་ག་རེ་བྱས་ཡོད་ཟེར་ན་ནི་ཕལ་ཆེར་ཡོད་ར་ནི་དེ་འདྲའི་གི་ནི་ད་དང་པོ་ནི་དེ་ད་མཆུ་ཏོ་ནི་རིགས་མི་འདྲ་བ་ཡོད་བཞག་རྒྱུ་ག་ཞིག་ནི་བྱིའུ་དེ་ཚོ་ཚང་མ་སྔ་མོ་ཡོད་ར་ནི་བྱིའུ་གཅིག་ནས་ནི་བྱུང་བཞག་རྒྱུ་ཡིན་ས་རེད། ཡིན་ན་ཁོ་རང་ཚོ་ནི་ཁོར་ཡུག་ལ་སྤེལ་བའི་ཁོར་ཡུག་ལ་ནི་བསྟུན་འགྱུར་བྱས་པ་ལ་བརྟེན་ནས་ནི་ཁོ་རང་ཚོ་ད་ནི་དེ་འདྲ་ནི་ཉེ་རིགས་མི་འདྲ་བ་དེ་འདྲ་ཆགས་བསྡད་ཤག་ལབ་ནི་ཁོ་རང་གིས་ཚོད་དཔག་བྱས་ཡོད་རེད། དེ་ཚོད་དཔག་བྱེད་དགོས་དེ་ནི་ཕྱིས་སུ་ད་ནི་སྤྱི་ལོ་1970དུ་བ་ལ་ནི་ཚན་རིག་པ་ཁ་ཤས་Galapagos ལ་འགྲོ། ཁོ་རང་ཚོ་འགྲོ་བྱས་ནི་ཁོ་རང་ཚོ་བརྟག་དཔྱད་བྱེད་རེད། བརྟག་དཔྱད་བྱེད་དུས་སྤྱི་ལོ་1977གི་སྔོན་ལ་ནི་Galapagos གི་ནི་གླིང་ཕྲན་འདི་ནང་ལོགས་ལ་ནི་བྱིའུ་ད་མཆུ་ཏོ་ནི་ཁྲ་བོ་དང་ནི་མཆུ་ཏོ་ད་ཁྲ་བོ་ཡོད་མཁན་ཅིག་རིང་པོ་ཡོད་མཁན་ཅིག་རིགས་ཅིག་ཡོད་རེད། ད་ནི་མཆུ་ཏོ་སྦོམ་པོ་ཅིག་ཐུང་ཐུང་ཡོད་མཁན་ཅིག་ཡང་མཆུ་ཏོ་འདི་གཉིས་ཀྱི་བར་མ་ན་ཡོད་མཁན་ཅིག་ཡོད་རེད་ཡ། དེ་ཚོ་ཚང་མ་ད་དེ་ཚོ་ཚང་མ་གི་མཆུ་ཏོ་ཁྲ་བོ་དེ་ཚོ་ཁྲ་བོ་དང་ནི་ཁྲ་བོ་དང་ནི་རིང་པོ་ཡོད་རྒྱུ་དེ་ཚོ་གི་ག་བ་ལ་བརྟེན་བསྡད་ཡོད་ལབ་ན་ནི་མང་ཆེ་ད་ང་ཚོ་ཁོ་རང་ཚོ་གི་ནི་བརྟེན་ས་ཤུགས་ཆེ་དེ་ས་བོན་རེད་བ། ས་བོན་སོབ་སོབ་དེ་ཚོ་ལ་བརྟེན་བསྡད་ཡོད་རེད་ཡ། མཆུ་ཏོ་སྦོམ་པོ་དང་ནི་ཐུང་ཐུང་ཡོད་རྒྱུ་དེ་ཚོ་ག་ཅིག་ནི་ཁོ་རང་ཚོ་ག་ཅིག་བརྟེན་ས་དེ་ནི་ས་བོན་མཁྲེགས་པོ་དེ་ཚོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་སྤྱི་ལོ་1977ལ་ནི་ག་རེ་བྱས་ལབ་ན་ནི་Galapagos གི་གླིང་ཕྲན་འདི་ལ་ནི་ཐན་པ་ཤུགས་ཆེན་པོ་བྱུང་རེད་ཡ། ཐན་པ་ཤུགས་ཆེན་པོ་བྱུང་བ་ལ་བརྟེན་ནས་ད་Galapagos གླིང་ཕྲན་འདི་ལ་ཐན་པ་མ་བྱུང་གི་སྔོན་ལ་ཡོད་ར་ནི་ད་འདི་ནང་ལོགས་ལ་བྱིའུ་མང་ཆེ་དེ་ག་རེ་ལབ་ན་ནི་བྱིའུ་དེ་ནི་བྱིའུ་གི་འབོར་གྲངས་མང་ཆེ་དེ་ནི་མཆུ་ཏོ་ཀྲབ་ཀྲབ་བྱེད་དགོས་དེ་རེད། ས་བོན་ཡོད་ར་ནི་སོབ་སོབ་ལ་བརྟེན་བསྡད་མཁན་གི་མཆུ་ཏོ་ནི་བྱིའུ་རིགས་ཡོད་ར་མཆུ་ཏོ་ཀྲབ་ཀྲབ་བྱེད་རིང་པོ་ཡོད་རྒྱུ་དེ་རེད་ཡ། ད་སྤྱི་ལོ་1977ལ་ནི་ཐན་པ་དེ་བྱུང་བའི་རྗེས་ལ་ནི་བྱིའུ་དེ་ཚོ་ནི་ད་ཁོ་རང་ཚོ་ག་ཅིག་འབོར་གྲངས་མང་ང་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཚོགས་འདུ་མང་ང་དེ་ནི་མཆུ་ཏོ་ནི་མཆུ་ཏོ་ནི་ཐུང་ཐུང་བྱས་སྦོམ་པོ་ཡིན་རྒྱུ་དེ་ཆགས་བསྡད་ཡོད་རེད། ད་འདི་འདི་འདྲས་ཀྱི་འགྱུར་བ་སླེབས་དགོས་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ནི་སྤྱི་ལོ་1977ལ་ཐེམ་པ་བྱུང་བའི་རྗེས་ལ་ནི་འདིའི་རྗེས་ལ་ནི་ད་ཁོ་རང་ཚོ་གི་ད་ས་བོན་ནི་གླིང་ཕྲན་འདི་ནང་ལོགས་ལ་རག་བཞག་གི་ས་བོན་མང་ཆེ་ག་རེ་ན་ས་བོན་མང་ཆེ་ནི་ཆེན་པོ་བྱས་མཁྲེགས་པོ་ཆགས་བསྡད་ཡོད་རེད། ཆེན་པོ་བྱས་མཁྲེགས་པོ་ཆགས་དུས་ནི་ཆེན་པོ་བྱས་མཁྲེགས་པོ་དེ་ཚོ་ནི་ཁོ་རང་ནི་ས་བོན་དེ་གཏོར་ཡས་ལ་དུས་ཚོད་ད་ཤུགས་ཀྱིས་འགོར་རེད། དུས་ཚོད་ཞུ་འགོར་དགོས་ར། དུས་ཚོད་འགོར་གྱི་ཡོད་དུས་ནི་ད་དེ་སྔོན་མ་ས་བོན་སོབ་སོབ་ལ་བརྟེན་བསྡད་མཁན་ག་ཅིག་ནི་བྱིའུ་དེ་ཚོ་ནི་ག་ལེ་ག་ལེ་ཁོ་རང་ཚོའི་རིགས་དེ་ག་ལེ་ག་ལེ་སྟོངས་འགྲོ། དེ་ཡིན་ན་སྟོངས་འགྲོ་བྱས་ནི་ད་བྱིའུ་ཡོད་ར་ནི་དང་པོ་ཉིད་ནས་ནི་དེ་འདྲས་ཀྱི་ནི་ས་བོན་མཁྲེགས་པོ་ལ་བརྟེན་བསྡད་མཁན་གྱི་བྱིའུ་དེ་ནི་ཁོ་རང་ཚོ་ག་ཅིག་གྲངས་ཀ་དེ་མང་རུ་འགྲོ་ནི་ཁོ་རང་ཚོ་གི་རིགས་རྒྱུད་དེ་འདི་འདྲས་ནི་སྤེལ་འགྲོ་རེད། བྱས་ཙང་ད་འདི་ཚོ་ཚང་མ་ནི་ག་རེ་ཆགས་བསྡད་ཟེར་ན་ནི་ད་རང་བྱུང་འདེམས་སྒྲུག་ག་ཅིག་ནི་ང་ཚོ་གི་ད་རྒྱུན་ལྡན་སྣང་བསྡད་ཡས་ག་ཅིག་རྒྱུན་ལྡན་མཐོང་བསྡད་ཡས་ག་ཅིག་ནི་དཔེ་མཚོན་གལ་ཆེ་ནི་གསུམ་བྱས་ར། ད་ང་ཚོ་རང་བྱུང་འདེམས་སྒྲུག་ནང་ལོགས་ལ་ནི་ག་ལ་འོ་ད་ང་ཚོ་གི་ད་ནམ་རྒྱུན་ནི་དེ་འདྲས་ནི་རང་བྱུང་འདེམས་སྒྲུག་དེ་ནི་དེ་འདྲས་བཤད་པའི་སྐབས་དུ་ནི་ང་ཚོ་གི་ད་struggle for existence and survival of fittest ལབ་ར། ནི་གསོན་པར་ནི་གསོན་པོ་གནས་ཐབས་དང་ད་ག་ནང་བཞིན་ནི་རན་ཤོས་དེ་འཚོ་ཐུབ་ཀྱི་ལབ་ནི་ད་བོད་ཚིག་ནང་ལོགས་ཨིན་འདྲ་འགྲོ་ཞེས་ཨིན་ཇི་ནང་ལོགས་ལ་ད་survival of fittest ལབ་ར། ད་འདི་གི་ད་དེ་འདྲས་ཀྱི་ནི་ད་ནི་རང་བྱུང་འདེམས་སྒྲུག་ནང་ལོགས་ལ་དེ་འདྲས་ཀྱི་fitness ལབ་ཞིག་ཏུ་རན་ཚད། འོ་དེ་ཡོད་ར་ནི་ག་འདྲས་ཅིག་ལ་གོ་དགོས་རེད་ལབ་ཞུ་ར། འོ་དེ་ཡང་དེ་གལ་ཆེན་པོ་ཆགས་བསྡད་རེད་ཡ། ག་རེ་ཟེར་ན་ད་སྤྱིར་བཏང་དེ་འདྲ་ནི་རན་ཤོས་དེ་ནི་འཚོ་ཐུབ་ཀྱི་རེད་ལབ་ཞུ་survival of fittest ལབ་ཞུ། འོ་དེ་གི་ཚིག་ནི་ཁོ་རང་ག་ཅིག་ཚིག་གྲུབ་དེ་ཏག་ཏག་བསྡད་དགོས་ཟེར་ན་ཏག་ཏག་རང་ད་བསྡད་དགོས་མ་རེད། ཁྱོད་རང་ནི་སྐྱེ་དངོས་རིགས་གཅིག་ནི་ཁོར་ཡུག་གཅིག་ན་འཚོ་བ་ལ་ནི་ཁོ་ནི་མགྱོགས་ཤོས་དང་ཁོ་ཤུགས་ཆེ་ཤོས་དང་ནི་ཁོ་སྟོབས་ཤུགས་ཆེ་ཤོས་ནི་གཟུགས་སྟོབས་ཆེ་ཤོས་དགོས་རེད་ཟེར་ན་དགོས་ཡ་དགོས་པ་ཡོད་མ་རེད་ཡ། ག་ཅི་ན་ཁོར་ཡུག་དེ་ལ་རན་པའི་ནི་ཁོ་རང་ག་ཅིག་རྣམ་པ་ཞིག་སྟོན་ཐུབ་ན་ད་ཅིག་ད་ག་ལ་འོ་ཁོ་རང་ནི་ཁོར་ཡུག་དེ་ལ་རན་པ་ཙམ་གྱིས་ད། ནི་འདི་གམ་ཞིག་གི་ད་རན་སུ་ཡོད་པ་ཙམ་གྱིས་ན་ནི་ཁོ་རང་གིས་ནི་སྐྱེ་འཕེལ་བྱེད་ཐུབ་པ་དང་ཁོ་རང་འཚོ་ཐུབ་པོར་ཡིན་གཅིག་མིན་གཅིག་ད་ཁོ་རང་སྐྱེ་འཕེལ་དང་འཚོ་ཐུབ་པ་ལ་ཁོ་རང་འབད་དགོས་ར་ནི་ཅིག་དྲག་ཤོས་དེ་དགོས་པ་ཁྱབ་དགོས་ལ་ན་ཁྱབ་དགོས་མ་རེད་ཡོད། བྱས་ཙང་ད་དེ་འདྲས་ཀྱི་ད་འདི་གི་ནི་ད་fitness ལབ་ཞིག་ཏུ་ནི་ད་ནམ་རྒྱུན་ང་ཚོས་fitness ལབ་ན་ད་ཅིག་བདེ་ཐང་དང་དེ་འདྲས་ལ་ནི་བཞག་བཞག་ཡོད་རོ། ཡིན་ན་དེ་འདྲ་གི་གནས་སྐབས་དེའི་ནང་ལོགས་ལ་ད་fitness ལབ་དེ་ནི་རན་ཚད་ལབ་དེ་ལ་ནི་ཏག་ཏག་ཆགས་བསྡད་ཡོད་རེད་ཡོད། ག་ཅི་ན་ཁོར་ཡུག་ལ་རན་པའི་རྣམ་པ་སྟོན་མ་ཐུབ་རྣམ་པ་སྟོན་མ་སྟོན་བྱུང་ར། འོ་དེ་གི་སྐད་ཆ་བཤད་ཀྱི་ཡོད་དུས་ནི་ད་དེ་ཚིག་དེ་ནི་ད་བོད་བསྒྱུར་དེ་རན་ཚད་ལ་ཏག་ཏག་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་རན་ཚད་དེ་ནི་གཞི་བཞག་ས་འགྲོ་དེ་ནི་གཙོ་བོ་དེ་ནི་ཆ་རྐྱེན་ལབ་ན་ད་གསུམ་ཆགས་བསྡད་ཡོད་རེད་ཡ། ཆ་རྐྱེན་གསུམ་ནང་དང་པོ་དེ་ག་རེ་འདུག་གོ་ལབ་ན་ནི་གསོན་པོ་གནས་ཐུབ་པ་survive བྱེད་ཐུབ་པ། ནི་ཁོར་ཡུག་ག་འདྲས་ཞིག་ཡོད་ན་ནི་སོ་ད་འདི་གི་ཉེ་རིགས་དེ་survive བྱེད་ཐུབ་པ་ཁོ་རང་ནི་གནས་ཐུབ་པ་འོ་དེ་ཆགས་བསྡད་ཡོད་རེད་ཡ། ནི་ཆ་རྐྱེན་གཉིས་པ་དེ་ག་རེ་ཆགས་ན་ནི་རོགས་པ་འཚོལ་ཐུབ་པ། རོགས་པ་འཚོལ་ཐུབ་པ་ལབ་ན་ད་ཁོ་དེ་འདྲས་ནི་ཉེ་རིགས་གཅིག་ཏུ་ཡོད་ར་སོ་སོ་གསོན་པོ་གནས་ཐུབ་པ་ཙམ་གྱིས་འགྲིག་གོ་རེད་ན་གསོན་པོ་གནས་ཐུབ་པ་ཙམ་གྱིས་འགྲིག་གོ་མ་རེད། གསོན་པོ་གནས་ཐུབ་པ་ཙམ་ཡིན་ན་ཡོད་ར་སོ་སོ་གསོན་པོ་གནས་པ་ཡིན་ན་སོ་སོ་ག་རྒྱུན་ནས་སྤེལ་མ་ཐུབ་པ་ཡིན་ན། སོ་སོ་གསོན་པོ་གནས་ཚུལ་བར་ལ་ནི་ཁོ་རང་ག་ཉེ་རིགས་དེ་ཡོད་དེ་ནི་ཁོ་རང་ཤི་ཚར་བའི་རྗེས་ལ་ཁོ་རང་ཉེ་རིགས་དེ་སྟོངས་འགྲོ་རོ། བྱས་ཙང་འདི་ཡོད་ར་ནི་འཕེལ་འགྱུར་ནང་ལོགས་ལ་ཏག་ཏག་བསྡད་ཡོད་མ་རེད། བྱས་ཙང་ནི་གསོན་པོ་གནས་ཐུབ་པའི་སྒང་ལ་ག་རེ་དགོས་ལབ་ན་ནི་སོ་སོ་ག་ཅིག་ད་རོགས་པ་འཚོལ་དགོས་རེད། རོགས་པ་ལབ་ན་ད་འདི་གྲོགས་པོ་དང་འདི་འདྲ་ལབ་མ་རེད། རོགས་པ་ལབ་ན་སོ་སོ་ག་ཅིག་རིགས་རྒྱུན་སྤེལ་རོགས་ག་ཅིག་རིགས་རྒྱུན་སྤེལ་རོགས་ག་ཅིག་རོགས་པ་བྱོས་ར་འོ་དེ་འཚོལ་ཐུབ་དགོས་རེད་ལབ་དགོས་རེད་ད། བྱས་ཙང་ནི་རོགས་པ་འཚོལ་བའི་རྗེས་ལ་ནི་ཆ་རྐྱེན་གསུམ་པ་དེ་སྐྱེ་འཕེལ་བྱེད་ཐུབ་པ། རོགས་པ་དེ་འཚོལ། རོགས་པ་འཚོལ་བྱས་ནི་རོགས་པ་དེ་དང་མཉམ་དུ་ད་འདུ་འགྲིལ་བྱས་ནི་ད་ག་རེ་མོ་ག་རེ་ནས་ནི་དེ་མཐའ་མ་དེ་ལ་ནི་སོ་སོ་ག་ཅིག་ནི་རྒྱུན་དེ་མར་སྤེལ་ཐུབ་པའི་བྱོས་ར། འོ་དེ་ནི་ད་འདི་ཚོ་ཆ་རྐྱེན་གསུམ་དེ་ནི་འཛོམས་པ་ཡིན་ན་ད་ང་ཚོ་གི་ད་ནི་རན་ཚད་ལབ་ག་ཅིག་ནི་ཐ་སྙད་བྱོས་ར། fitness ལབ་དེ་འདི་ཚོ་གསུམ་ལ་གོ་དགོས། འདི་ཚོ་གསུམ་ཆ་ནི་ལྡན་པ་ཅིག་ཡོད་པ་ཡིན་ན་ནི་ད་ཁོ་ཁོར་ཡུག་ལ་ཏག་ཏག་རན་པའི་ནི་རྣམ་པ་སྟོན་ཐུབ་ཀྱི་འདུག་ལབ་བྱོས་ར། འོ་དེ་འདི་ཆགས་བསྡད་ཡོད་ར། བྱས་ཙང་ད་གིན་འདི་སྔོན་ནས་ང་ཚོ་གི་ད་འབུ་སྨུག་པོ་དང་འབུ་ལྗང་གུ་ག་ཅིག་དཔེ་མཚོན་བཤད་བསྡད་ཡོད་ར། འོ་དེ་དཔེ་མཚོན་བཤད་པའི་སྐབས་དུ་ད་འདི་ན་ད་འབུ་སྨུག་པོ་ག་ཅིག་ནི་ཁོ་རང་ག་ཅིག་ནི་འཚོ་གནས་ཐུབ་པའི་ག་ཅིག་བརྒྱ་ཆ་དེ་ནི་95བཤད་འདུག་ཨ། 95ལབ་ན་ད་འབུ་སྨུག་པོ་དེ་ཚོ་ནི་བརྒྱ་ཆ་100ནང་ལོགས་ནས་ནི་བརྒྱ་ཆ་95ལྷག་ནི་ཁོ་རང་ཚོ་དེ་འདྲས་ཀྱི་ནི་འཚོ་ཐུབ་ཀྱི་རེད། ད་ག་ནང་བཞིན་ནི་འབུ་ལྗང་གུ་དེ་ཆ་བཞག་པ་ན་འབུ་ལྗང་གུ་དེ་ནི་ཁོ་རང་ལ་ནི་བར་ཆད་འཕྲད་འདུག་ག་རེ་བར་ཆད་འཕྲད་འདུག་ཟེར་ན་ཁོ་རང་གི་ནི་རྒྱབ་ལྗོངས་ག་ཅིག་ནི་ཁོ་རང་ག་ཅིག་ནི་པགས་པའི་མདོག་དེ་ལྗང་གུ་ཡིན་པ་སོང་ཙང་ནི་ཁོ་རང་ལ་བརྟེན་བསྡད་མཁན་ག་ཅིག་ནི་སྲོག་ཆགས་དེ་ཚོ་གི་ལས་སླ་བོ་བྱས་ནི་ཁོ་རང་ནི་རྙེད་ཐུབ་ཀྱི་དང་ལས་སླ་བོ་བྱས་ནི་ཟ་ཐུབ་ཀྱི་འདུག་ནི་ཁོ་རང་ག་ཅིག་ནི་གསོན་ཡས་ག་ཅིག་ནི་བརྒྱ་ཆ་དེ་གསོན་ཡས་ག་གསོན་ཐུབ་པའི་གི་བརྒྱ་ཆ་དེ་ག་ཚོད་ཆགས་འདུག་ན་བརྒྱ་ཆ་33ལས་ཡོད་མ་རེད། བྱས་ཙང་ད་འོ་དེ་གི་ད་ང་ཚོ་གི་ད་དེ་འདྲ་fitness ལབ་ཚིག་དེ་ནི་འགྲེལ་བཤད་རྒྱག་དགོས་ཡ་བྱོས་ར། དེ་ཡི་ད་ཆ་རྐྱེན་དེ་ཚོ་གསུམ་འཛོམས་པ་ཡིན་ན་ནི་གཞི་ནས་ད་ཁོ་ནི་རན་ཚད་དེ་ཚད་བཞག་ས་དེ་དེ་ཚོ་གསུམ་གྱི་ཆ་རྐྱེན་གསུམ་དེ་འཛོམས་པ་ཡིན་ན་ནི་ད་ནི་ཏག་ཏག་རེད་ལབ་དགོས་རེད། བྱས་ཙང་ཡིན་གཅིག་མིན་གཅིག་ད་ང་ཚོ་གི་ནི་struggle for existence, survival of fittest ལབ་ཡིན་དུས་ཡིན་གཅིག་མིན་གཅིག་ད་ཁྱོད་ཁོར་ཡུག་འདི་ན་འཚོ་གནས་བྱེད་པ་དང་རྒྱུན་སྤེལ་བ་ལ་ཁྱོད་རང་ནི་ཐང་ཤོས་དང་ནི་དྲག་ཤོས་དེ་དགོས་པ་ཁྱབ་དགོས་མ་རེད། ཁྱོད་ཡོད་ར་ནི་ ནི་རན་པོ་ཡོད་པ་ཙམ་གྱིས་ནི་འགྲིག་གི་རེད། ནི་ད་འདི་རྗེས་ལ་ཡོད་ར་ནི་རང་བྱུང་འདེམས་སྒྲུག་ག་ཅིག་ནི་དབྱེ་བ་བཤད་པ་རེད་བ། བྱས་ཙང་ད་རང་བྱུང་འདེམས་སྒྲུག་ལ་དབྱེ་བ་ཡོད་ར་ད་རིགས་ཁ་ཤས་ཤིག་ཡོད་རེད་ཡ། འདི་ན་ནི་ད་ཁྱབ་ཆེ་གསུམ་དེ་ཁྱབ་ཆེ་གསུམ་དེ་ནི་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ཕྱོགས་གཅིག་འདེམས་སྒྲུག་བྱས་ནི་མཐའ་གཉིས་འདེམས་སྒྲུག་བྱས་ནི་དབུས་གནས་འདེམས་སྒྲུག་ལ་ནི་འདི་ཚོ་སེ་ལེག་ཤན་འདི་ཚོ་གསུམ་ཆགས་བསྡད་ཡོད་རེད་ཡ། ནི་ཕྱོགས་གཅིག་འདེམས་སྒྲུག་ལབ་ཡ་དེ་ད་ཌའི་རེག་ཤ་ནལ་སེ་ལེག་ཤན་ལབ་འདུག་ར། དེ་ཡི་ད་དེ་འདྲ་ང་ཚོ་འདི་ན་དཔེ་མཚོན་བཤད་བཤད་དགོས་དེ་ན་ད་ནི་དེ་འདྲའི་ཙི་ཙི་ག་ཅིག་རིགས་ཤིག་འདུག་ཨ། ཙི་ཙི་དེ་ལ་ནི་ཁོ་རང་ག་ཅིག་ནི་པགས་པ་ག་ཅིག་མདོག་མི་འདྲ་བ་ནི་ལྔ་ཅིག་ཡོད་རེད་ཡ། ནི་ཁོ་རང་ད་དང་པོ་ནི་དེ་དཀར་ཕེག་ཕེག་འདྲ་བྱས། དེ་ནི་ཁོ་རང་ནི་དེ་སྨུག་པོ་ཚ་རུ་ཚ་རུ་ཚ་རུ་དེ་ནི་མཐའ་མ་དེ་ལ་ད་ནི་ཧ་ཅང་གི་རྒྱ་མོ་ཡོད་རྒྱུ་ཞིག་འདུག་ཨ། འོ་དེ་འདྲས་ཀྱི་ད་གཞི་བཞག་པའི་དོན་ད་དང་པོ་ཁོ་རང་གི་ནི་གང་གང་ལ་དེ་འདྲས་རི་མོ་སྟོན་བཞག་རྒྱུ་དེ་ག་ལབ་ན་ནི་ཁོ་རང་ག་ཅིག་ནི་ནམ་རྒྱུན་ག་ཅིག་ནི་ག་ལབ་དགོས་ལབ་ན་ནི་ཚོགས་འདུ་ག་ཅིག་གྲངས་ཀ་བརྗོད་ར་གནས་སྟངས་དེ་ནི་གང་གང་ལ་སྟོན་བསྡད་རེད་ཡ། བྱས་ཙང་ད་དེ་འདྲས་ཀྱི་ཕྱོགས་གཅིག་འདེམས་སྒྲུག་ལབ་དེ་ཡོང་བའི་སྐབས་དུ་ག་རེ་བྱེད་དགོས་ལབ་ན་ནི་ཕྱོགས་གཅིག་འདེམས་སྒྲུག་དེ་ག་རེ་བྱེད་དགོས་ཟེར་ན་ནི་ཁོར་ཡུག་ལ་ནི་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་པ་དང་ཡང་ན་ཡང་ནི་དེ་འདྲའི་ག་ཅིག་ཉེ་རིགས་དེ་ཚོ་ཁོར་ཡུག་གསར་པ་ཅིག་ལ་སླེབས་པ་ཡིན་དུས་ནི་ག་རེ་ཡོང་གི་རེད་ཟེར་ན་ཕྱོགས་གཅིག་འདེམས་སྒྲུག་ལབ་དེ་ཡོང་གི་རེད། ཕྱོགས་གཅིག་འདེམས་སྒྲུག་དེ་གིས་ག་རེ་བྱེད་དགོས་ཟེར་ན་ནི་སྐྱེ་དངོས་ཉེ་རིགས་འདིའི་ནང་ལོགས་ཀྱི་ད་ཁྱད་རྣམ་ལབ་ར། ཨིན་ཇི་ནང་ལོགས་ལ་ཕི་ནོ་ཊའིབ་ལབ་རེད་ཡ། ཕི་ནོ་ཊའིབ་ནི་ཕྱི་ལོགས་ལ་རྣམ་པ་ག་རེ་སྟོན་བཞག་རྒྱུ། ད་ཕི་ནོ་ཊའིབ་ཕྱི་ལོགས་རྣམ་པ་ད་དེ་འདྲ་ཡིན་ན་ནི་ད་ཁྱད་རྣམ་ག་རེ་ཆགས་འདུག་ན་ནི་ཙི་ཙི་འདི་གི་ནི་ཁོ་རང་ག་ཅིག་པགས་པའི་མདོག་དེ་ད་ཕྱི་ལོགས་ག་ལ་སྟོན་བཞག་རྒྱུ་གི་རྣམ་པ་ཁྱད་རྣམ་ནི་འདི་པགས་པའི་མདོག་དེ་ཆགས་རེད། བྱས་ཙང་ནི་དེ་འདྲའི་གི་ནི་ཕྱོགས་གཅིག་ནི་འདེམས་སྒྲུག་ག་འདུག་དེ་འདྲའི་ཁོ་རང་ཚོ་ག་ཅིག་ནི་ག་རེ་བྱས་ན་ནི་དེ་འདྲའི་གི་ཁྱད་རྣམ་རིགས་གཅིག་གཅིག་པོ་མཐའ་ལ་ཡོད་པའི་རིགས་དེ་ནི་བདམས་བཞག་གི་རེད། མཐའ་ལ་ཡོད་པའི་རིགས་དེ་བདམས་བཞག་གི་རེད་ལབ་དགོས་རེད་ཡ། དེ་གི་དཔེ་མཚོན་ནི་ལས་སླ་ཤོས་དང་ཡག་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། དེ་འདྲའི་འདི་སྔོན་ནས་ང་ཚོ་ནི་གྲོས་བསྡུར་བྱས་པའི་ནི་སིལ་བུ་གི་ནི་དཔེ་མཚོན་ཞིག་འདུག་སིལ་བུ་གི་དཔེ་མཚོན་དེ་ནི་ཁོར་ཡུག་ལ་ནི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བ་ལ་བརྟེན་ནས་ཁོ་རང་ག་ཅིག་ད་སིལ་བུ་དཀར་ནག་གཉིས་ནི་དཀར་པོ་དེ་ནི་རིགས་ནི་དཀར་པོ་ག་ཅིག་འབོར་གྲངས་དེ་ནི་ཤུགས་ཆུང་ཆུང་ཆགས་ཡ་དང་། ད་ག་ནང་བཞིན་ནི་ནག་པོ་དེ་ནི་རིམ་པས་ནི་འཕེལ་འགྲོ་ཡ་ཞིག་དང་། འོ་དེ་ནི་ག་རེ་གི་དཔེ་མཚོན་ཆགས་བསྡད་ཡོད་ཟེར་ན་ནི་ཕྱོགས་གཅིག་འདེམས་སྒྲུག་ལབ་ཡ་ཅིག་དང་། འོ་དེ་ཆགས་བསྡད་ཡོད་རེད་ཡ། དེ་རྗེས་ལ་ནི་གཉིས་པ་དེ་མཐའ་གཉིས་འདེམས་སྒྲུག་ལབ་འདུག་ཨ། Disruptive Selection། བྱས་ཙང་Disruptive Selection ལབ་ན་ག་ལབ་ལབ་ན་ནི་ཁྱད་རྣམ་ཡོད་ར་མཐའ་གཉིས་ལ་ཡོད་བཞག་རྒྱུ་ག་ཅིག་ནི་ཁྱད་གཤིས་བརྗོད་ར། མཐའ་གཉིས་ལ་ཡོད་བཞག་རྒྱུ་ག་ཅིག་ཁྱད་གཤིས་འདི་ནི་ཁོ་རང་ཚོ་གི་ནི་རང་ནི་མཐའ་གཉིས་ལ་ཡོད་བཞག་རྒྱུ་གི་ཁྱད་གཤིས་འདི་ལ་ནི་རང་བྱུང་འདེམས་སྒྲུག་བྱུང་བ་ཡིན་ན་ནི་ཁོ་ལ་ག་ལབ་དགོས་ཟེར་ན་ནི་Disruptive Selection ལབ་རེད་ཡ། བྱས་ཙང་འདི་འདྲའི་གི་Disruptive Selection ག་དུས་ནི་ག་རེ་བྱུང་གི་རེད་ཟེར་ན་ནི་མཐའ་གཉིས་ལ་ཡོད་རྒྱུ་གི་ནི་ཁྱད་གཤིས་བརྗོད་ར། དེ་གཉིས་བདམས། མཐའ་གཉིས་ལ་ཡོད་རྒྱུ་གི་ནི་ཁྱད་གཤིས་འདི་ཡི་གི་ནི་སྐྱེ་ལྡན་འདི་ཚོ་གི་ནི་ཁོ་རང་ཚོ་ག་ཅིག་གྲངས་ཚད་དེ་ཡར་འཕར་ནི་དཀྱིལ་མ་ལ་ད་བར་མ་ན་ཡོད་བཞག་རྒྱུ་བརྗོད་ར། ནི་ཁོ་ག་ལེ་ག་ལེ་ག་ལེ་ཉུང་འགྲོ་ཡ་བརྗོད་ར། འདི་གི་དཔེ་མཚོན་ནི་ཅིག་ག་རེ་འདུག་ལབ་ན་ད་ཀེ་མ་རོན་གི་གཡས་གཡོན་དུ་ལ་ཡང་ད་བྱིའུ་ཞིག་དང་། བྱིའུ་འདི་ནི་ཁོ་རང་གི་ལ་མཆུ་ཏོ་རིགས་མི་འདྲ་བ་གསུམ་བྱས་ནི་མཆུ་ཏོ་རིགས་མི་འདྲ་བ་གསུམ་ཡོད་དུས་ར་ནི་ཁོ་རང་ཚོ་གི་ནི་བརྟེན་བསྡད་ས་དེ་ནི་ས་བོན། ཁོ་ཚོ་ཡང་བརྟེན་བསྡད་ས་དེ་ས་བོན་རེད་འདུག་ཡ། ནི་ས་བོན་ལ་དེ་འདྲ་བརྟེན་བསྡད་དུས་ནི་མཆུ་ཏོ་ནི་སྲབ་པ་དང་ནི་སྲབ་པ་དང་རིང་བ་དེ་ཚོ་གི་ནི་སོན་སོབ་སོབ་དེ་ཚོ་ཟ་གི་འདུག་ནི་མཐུག་པ་དང་སྦོམ་པ་དེ་ཚོ་གི་ནི་སོན་མཁྲེགས་པོ་དེ་ཚོ་ཟ་གི་འདུག་ད་འདི་དཀྱིལ་མ་ལ་ཡོད་བཞག་རྒྱུ་བརྗོད་ར། ནི་འདི་གཉིས་ཀྱི་དཀྱིལ་མ་ལ་ཡོད་བཞག་རྒྱུ་ག་ཅིག་ནི་བྱིའུ་དེ་ཚོ་གི་ནི་སྲབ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 ་ཟ་མ་ཐུབ་ནི་མཁྲེགས་པོ་མཁྲེགས་པོ་ཟ་མ་ཐུབ་ནི་མཐའ་མ་དེ་ལ་ཁོ་རང་ཚོ་ག་ཅིག་ནི་འབོར་གྲངས་དེ་ནི་དུས་ཚོད་ནི་རིམ་པས་ནི་ཅིག་ཉུང་རུ་འགྲོ་བཞག་ཡ་ཞིག་དང་། འོ་དེ་རེད་ཡ། དེ་རྗེས་ལ་ནི་གསུམ་པ་དེ་ད་དབུས་གནས་འདེམས་སྒྲུག་ལབ་འདུག་ནི་དབུས་གནས་འདེམས་སྒྲུག་ལ་Stabilizing Selection ལབ་འདུག་ར། དེ་རྗེས་དབུས་གནས་འདེམས་སྒྲུག་དེ་ག་ཞིག་ལབ་ན་ནི་ཁོ་རང་ད་ཁྱད་ཆོས་ཀྱི་རྣམ་པ་དཀྱིལ་མ་ལ་ཡོད་རྒྱུ་ཞིག་འདུག་དཀྱིལ་མ་ལ་ཏག་ཏག་ཡོད་རྒྱུ་དེ་མཐའ་གཉིས་ལ་མེད་པ་བྱས་དཀྱིལ་མ་ལ་ཡོད་རྒྱུ་དེ་ཏག་ཏག་ནི་ཁོར་ཡུག་དང་རན་པ་ཆགས་ཡོང་དུས་ནི་ཁོ་རང་ག་ཅིག་འབོར་གྲངས་དེ་ནི་ཧ་ཅང་གི་ནི་དེ་མཐོ་བོ་ཆགས་ཡ་ཞིག་འདུག་དེ་ཡི་ནི་དཔེ་མཚོན་གཞན་པ་ཅིག་ག་རེ་ཞིག་འདུག་ཟེར་ན་ནི་ད་ལྟ་ང་ཚོ་ད་དེ་འདྲའི་བྱིས་པ་ནི་སྤུ་གུ་མིའི་སྤུ་གུ་སྐྱེས་ཡོང་དུས་ནི་སྤུ་གུ་ག་ལྗིད་ཚད་དེ་ནི་ཆ་སྙོམས་ལྗིད་ཚད་དེ་ནི་ག་ཚོད་རེད་ཤག་ལབ་འདུག་ལབ་ན་ནི་ཀི་ལོ་3་ནས་4་བར་དུ་རེད་ལབ་འདུག་ར། བྱས་ཙང་ད་ཀི་ལོ་3་ནས་4་ལས་ཉུང་བ་དང་ཡང་ན་ཀི་ལོ་3་4་ལས་མང་བ་ལྔ་དྲུག་དེ་འདྲ་ཡོད་པ་ཡིན་ན་ད་དེ་གཉིས་ནི་གསུམ་བཞི་ལས་ཉུང་བ་དང་གསུམ་བཞི་ལས་མང་བ་ཡོད་རྒྱུ་དེ་ཚོ་ཡོད་ར་ནི་རྗེས་མ་ན་ཁོ་རང་ཚོ་ད་ཅིག་ནི་mortality rate ལབ་ར་ནི་འཆི་གྲངས་དེ་ནི་ཉེན་ཁ་ཆེ་ཡོད་པ་འདྲ་ཞིག་ད་ཁོ་རང་ཚོ་ཉམས་ཞིབ་དེ་འདྲ་བྱས་བྱས་ནི་དེ་འདྲ་ཤེས་རྟོགས་བྱུང་བ་འདྲ་ཞིག་རེད་ཞུ་ཡ། ནི་ཡང་ད་རང་བྱུང་འདེམས་སྒྲུག་དེ་ད་ལྟ་འདི་སྔོན་ནས་ང་ཚོ་གི་ནི་ ནི་རན་ཚད་ལབ་དེ་ཕིཊ་ནེ་སི་སྒང་ལ་སྐད་ཆ་བཤད་པའི་སྐབས་དུ་ནི་སོ་སོ་གི་ནི་རོགས་པ་འཚོལ་བ་ལབ་དེ་གལ་ཆེན་པོ་ད་སོ་སོ་ག་ཅིག་ནི་རྒྱུན་སྤེལ་བ་ལ་རོགས་པ་འཚོལ་དེ་གལ་ཆེན་པོ་ལབ་ནས་བཤད་རོ། བྱས་ཙང་འདི་འདྲའི་རོགས་པ་འཚོལ་བའི་སྐབས་དུ་ད་རང་བྱུང་འདེམས་སྒྲུག་དེ་དེ་འདྲའི་ག་ཅིག་ནི་སོ་སོ་རོགས་པ་འཚོལ་དང་སོ་སོ་ག་ཅིག་ནི་རྒྱུན་སྤེལ་ལ་ནི་མར་འབྱར་ཡོང་དགོས་འབྱར་ཡོང་བ་ཡིན་ན་འདི་ལ་ག་རེ་ལབ་དགོས་ཟེར་ན་ནི་མཁྲེགས་གཅོད་འདེམས་སྒྲུག་ལབ་དགོས་རེད་ཡ། ད་འདི་ང་ཚོའི་སྤྱི་བཏང་ད་ཁོར་ཡུག་ནང་ལོགས་ལ་ནི་འདི་འདྲའི་མང་པོ་ཞེ་པོ་ཅིག་ནི་དོ་སྣང་བྱུང་བསྡད་ད་ཧ་ནི་ཤེས་བསྡད་ད་ཅིག་ཆགས་བསྡད་རེད། དཔེར་ན་བཤད་ན་ནི་ཁྱེད་ཚོ་མང་པོ་ཅིག་གིས་ད་ང་ཚོ་རྨ་བྱ་མཐོང་རྨ་བྱ་མཐོང་མྱོང་ཡོད་ཀྱི་རེད་ཡ། རྨ་བྱ་འདི་ད་རྨ་བྱ་ང་ཚོ་གི་མིག་ནང་ལ་ལོགས་ནི་ག་རེ་མཛེས་པ་ཡོད་ཟེར་ན་ནི་རྨ་བྱ་ནི་ཕོ་དེ་མཛེས་པོ་ཞེ་པོ་ཅིག་མཐོང་གི་རེད་ཡ། རྨ་བྱ་ཕོ་དེ་གིས་འདི་འདྲས་ནི་སྒྲོ་དེ་བརྐྱངས་ནི་སྒྲོ་དེ་ལ་ནི་རྦད་དེ་ནི་ཚོན་མདོག་སྣ་མིན་སྣ་ཚོགས་བྱས་ནི་ཁོ་རང་ཚོ་ག་ཅིག་ནི་ཅིག་གྲུབ་ཆ་འདི་ཚོ་དཔེ་དཔེ་སྙིང་རྗེ་མོ་མིག་ལ་མཛེས་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ཡོད་པའི་རྒྱུ་མཚན་ག་ལབ་ན་རྨ་བྱ་ཕོ་དེ་གིས་ནི་རྨ་བྱ་མོ་དེ་ནི་སེམས་འགུག་ཡས་ཆེད་དུ་ཁོ་རང་ལ་ད་ནི་རྒྱུན་སྤེལ་བ་ཞེས་རོགས་པ་རག་ཡ་ཆེད་དུ་དེ་འདྲས་ཀྱི་ད་ཁྱད་ཆོས་རྣམ་པ་མང་པོ་ཞིག་སྟོན་བསྡད་ཡོད་རེད་ཡ། ནི་ད་ག་ནང་བཞིན་ནི་པར་དཀྱིལ་མ་དེ་ན་ད་ཤ་བ་གཉིས་འཛིང་བསྡད་རོ། དེ་ཤ་བ་གཉིས་དེ་ཡ་ནི་ག་རེ་ཆགས་བསྡད་ན་ཤ་བ་ཕོ་གཉིས་དེ། ཤ་བ་ཕོ་གཉིས་དེ་འཛིང་དགོས་རྒྱུ་མཚན་ག་རེ་ཆགས་བསྡད་ཡོད་ཟེར་ན་ཁོ་རང་ཚོ་ག་ཅིག་ནི་ད་བུ་མོ་གི་ཆེད་དུ་ད་བུ་མོ་ལབ་ན་ད་ནི་སོ་སོ་ག་རྒྱུན་སྤེལ་བའི་རོགས་པ་ཡོད་ར་ནི་མོ་དེ་ཚོ་གི་ཆེད་མོ་དེ་ནི་ཐོབ་པའི་ཆེད་དུ་ད་ཅིག་འཛིང་བྱ་ཡ་ཞིག་ཏུ་འོ་དེ་ཆགས་འདུག་ད་ག་ནང་བཞིན་ནི་རྨ་བྱ་ག་ཞིག་དཔེ་མཚོན་དང་གཅིག་པ་གཅིག་རྐྱང་ཕེ་ལ་ད་རེཌ་བར་ཌི་ལབ་འདུག་འོ་དེ་ནི་ཡ་ནི་ཁོ་རང་གི་ད་མོ་ག་ཅིག་སེམས་འགུག་ཡས་དང་དེ་ཚོ་གི་ཆེད་དུ་ནི་ཁོ་རང་གི་ད་ཕྱིའི་རྣམ་པ་མཛེས་རྒྱན་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་བྱས་ཙང་ད་དེ་འདྲས་ཀྱི་ཕྱིའི་རྣམ་པ་མཛེས་རྒྱན་འདི་ནི་ཁོ་རང་ཚོ་ལ་ད་ཅིག་ནི་ཁེ་ཕན་ཁོ་རང་ཚོ་ལ་ད་ཁེ་ཕན་ད་ག་རེ་རག་གི་ཡོད་ཟེར་ན་ནི་ཁོ་རང་ཚོ་ལ་ད་ནི་མོ་དེ་ཐོབ་མོ་དེ་ཐོབ་པ་མ་ཟད་ནི་སོ་སོ་ག་ཅིག་རིགས་རྒྱུན་སྤེལ་ཡོད་ར། ནི་ཁེ་ཕན་འདི་ཡོད་པ་ལ་དཔེ་བས་ནི་གྱོང་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ་ར། གྱོང་ཤུགས་ཆེན་པོ་ག་རེ་ཡོད་ཟེར་ན་ཁོ་རང་ཚོ་གི་དེ་འདྲས་ཀྱི་ད་དཔེ་དེ་ནི་ཟང་ངེ་ཟིང་ངེ་དང་ད་ག་ནང་བཞིན་མངོན་གསལ་དོད་པོ་གི་རྣམ་པ་དེ་འདྲ་སྟོན་ཡོང་དུས་ཁོ་རང་ཚོ་ལ་བརྟེན་བསྡད་མཁན་ག་ཅིག་ད་པི་རི་ཌེ་ཊར་ལབ་རེད་བ། ཁོ་རང་ཚོ་ལ་བརྟེན་བསྡད་མཁན་ཁོ་རང་ཚོ་ལ་ནི་ཁོ་རང་ཚོ་ཟ་མཁན་ག་ཅིག་ནི་སྲོག་ཆགས་དེ་ཚོ་གི་ནི་ཁོ་ཚོ་མངོན་གསལ་དོད་པོ་ཅིག་མཐོང་ཡ་ཅིག་ཡོད་རེད་བ། འོ་དེ་ཚོ་གི་དཔེ་ཉེན་ཁ་ཡོད་རེད་ཡ། བྱས་ཙང་ད་འདི་ལ་དེ་འདྲ་ནི་ང་ཚོ་གི་དོམ་དག་ག་ཅིག་པར་ཞིག་འདུག་དོམ་དག་ཆུང་ང་དང་ཆེ་ཞིག་འདུག་ཆེ་དེ་ག་རེ་རེད་ཟེར་བ་ཡིན་ན་ནི་དོམ་དག་མོ་དེ་ཆགས་བསྡད་རེད་ཡ། ནི་ཆུང་ང་དེ་ག་རེ་ཟེར་ན་དོམ་དག་ཕོ་དེ་ཆགས་བསྡད་རེད་ཡ། བྱས་ཙང་དོམ་དག་ཕོ་དེ་གིས་ནི་སོ་སོ་ག་ཅིག་ད་རྒྱུན་དེ་སྤེལ་ཐུབ་ཡས་ཀྱི་ཆེད་དུ་ནི་དོམ་དག་མོ་དེ་རྩ་ལ་ད་སོ་སོ་ཤི་ག་འགྲོ་བ་འགྲོ་ཆགས་བསྡད་རེད། ད་འདི་ནང་ལོགས་ལ་འགྲོ་དུས་ཡོད་འདི་ནང་ལོགས་ལ་ནི་འགྲོ་ནི་ཁོ་རང་ཉིད་ད་དེ་འདྲས་འབྱོར་བ་འབྱོར་བ་ཡིན་ན་ནི་འབྱོར་བ་ཡིན་ན་ནི་ད་60%་ལྷག་ཙམ་གྱི་དོམ་དག་ནི་ཕོ་དེ་ག་ཅིག་གོ་ལབ་ན་ཤི་འགྲོ་ཡ་ཅིག་ར། ཡིན་ན་ཤི་བ་ཡིན་ན་ནི་ཁོ་ད་ཁོ་རང་ད་ཤི་གོ་ཆོད་པ་ལབ་ན་ད་ཁོ་རང་གི་རྒྱུན་དེ་ནི་སྤེལ་ཐུབ་ཡ་ཅིག་ར། འོ་དེ་འདྲས་ཀྱི་གནས་སྟངས་དེ་འདྲས་སླེབས་བསྡད་ཡོད་རེད་ཟེར་ན་ད་འཁྲིག་སྤྱོད་འདེམས་སྒྲུག་ལབ་ན་ནི་དེ་འདྲས་རུ་ཆགས་བསྡད་ཡོད་རེད། Sexual selection ལབ་ར། ད་ནང་བཞིན་ད་འདི་རྗེས་ལ་ནི་མིས་བཟོས་འདེམས་སྒྲུག་འདེམས་སྒྲུག་ལབ་འདུག་མིས་བཟོས་འདེམས་སྒྲུག་ལབ་ན་ད་artificial selection ལབ་ར། བྱས་ཙང་ད་ཌར་ཝིན་གྱིས་ནི་དེ་འདྲས་ཀྱི་ཁོ་རང་གི་ནི་རང་བྱུང་འདེམས་སྒྲུག་ག་ཅིག་ནི་དེ་འདྲས་རྣམ་གཞག་དེ་མ་ཐོན་གོང་ལ་ནི་ཁོ་རང་གི་ད་ཞིང་པ་དང་ནི་ད་འབྲོག་པ་ལབ་ན་ད་དེ་ཚོ་མང་པོ་ཅིག་ད་ནི་དེ་འདྲས་དེ་ཚོ་མང་པོ་ཅིག་ནི་ཁོ་རང་སློབ་སྦྱོང་སྦྱངས་ཡོད་རེད། ག་ཅི་ལབ་ན་ཞིང་པ་དང་འབྲོག་པ་དེ་ཚོ་གི་ནི་འབྲོག་པ་དེ་ཚོ་གི་སོ་སོ་གི་སྒོ་ཕྱུགས་ག་ཅིག་ནི་ཁྱད་གཤིས་ཡག་ག་དེ་ཚོ་ནི་རྒྱུན་སྤེལ་ཆེད་དུ་ནི་སྒོ་ཕྱུགས་སྟོབས་ཆེ་དང་སྒོ་ཕྱུགས་ཡག་ག་དེ་ཚོ་ནི་གཞན་པ་དེ་འདྲ་ཡག་ག་དེ་འདྲ་མཉམ་དུ་གི་ནི་འདུས་བཅུག་བྱས་ནི་གཅིག་པུ་སྐྱེ་བཅུག་དང་ཡང་ཁོ་རང་ཚོ་ག་ཅིག་ནི་ནུས་པ་ཞན་པ་དང་ནི་སྟོབས་ནི་སྟོབས་དང་གང་ཅིའི་ཐད་ནས་སྐྱོ་བ་དེ་ཚོ་ནི་རིགས་རྒྱུན་སྤེལ་མ་བཅུག་ཡས་དེ་འདྲའི་ག་ཅིག་ནི་རིམ་པ་གཅིག་ཡོད་རེད་ལ། ད་ག་ནི་ཞིང་པ་དེ་ཚོ་གི་ནི་ཁོ་རང་ཚོ་ནི་ནི་འདྲ་ལོ་ཏོག་བཏབ་པའི་དུས་ནི་ལོ་ཏོག་ག་ཅིག་ཁྱད་ཆོས་བཟང་ང་བཟང་ང་བཟང་ང་དེ་ཚོ་གཅིག་པུ་ནི་སྐྱེ་བཅུག་ཡས་དང་བཏབ་ཡས་དང་གཞན་པ་དེ་ཚོ་ནི་བཀག་བཀག་དེ་འདྲ་བྱས་ཤི་ཏོ། འོ་དེ་ཚོ་ཚང་མ་ནི་ག་རེ་ཆགས་ལ་ནི་artificial selection ལ་ཆགས་བསྡད་རེད་ཡ། བྱས་ཙང་ཌར་ཝིན་གྱིས་ག་རེ་བཤད་ཡོད་རེད་ཟེར་ན། དེ་འདྲའི་ག་ཅིག་ནི་དེ་འདྲ་ནི་མིས་བཟོས་པའི་འདེམས་སྒྲུག་འདི་ནི་རང་བྱུང་འདེམས་སྒྲུག་དང་ནི་འདྲ་བོ་འདྲ་བོ་རེད། ནི་ག་རེ་ཟེར་ན་རང་ནི། མིས་བཟོས་པའི་འདེམས་སྒྲུག་འདི་གི་ནི་དུས་ཚོད་ཐུང་ཐུང་འདི་འདྲ་ཅིག་ནང་ནི་ཁྱད་གཤིས་རྣམ་པ་ཡག་ག་མང་པོ་ཅིག་ནི་ཡག་ག་མང་པོ་ཅིག་ནི་ཁོ་རང་ཚོ་གི་ནི་སྐྱེ་འཕེལ་བྱེད་ཐུབ་ཀྱི་ཡོད་དུས་ནི་རང་བྱུང་འདེམས་སྒྲུག་འདི་ཡས་ནི་ག་འདྲ་ལབ་ན་ནི་ད་ཁྱད་གཤིས་འདི་འདྲ་མང་པོ་ཅིག་ནི་དུས་ཚོད་རིང་པོ་ཅིག་ནང་ལོགས་ལ་འདི་འདྲས་ཀྱི་ནི་ག་ལབ་དགོས་རེད་ནི་སྐྱེ་འཕེལ་བྱེད་ཐུབ་ཡས་ཀྱི་ནི་གནས་སྟངས་ཆགས་བསྡད་ཡོད་རེད་ལབ་ཡོད་རེད་ཡ། བྱས་ཙང་ད་དེ་འདྲ་འདི་ན་ནི་དཀྱིལ་མ་འདི་ལ་ནི་པད་དཀར་མེ་ཏོག་ཞིག་འདུག་པད་དཀར་མེ་ཏོག་འདི་ད་པད་དཀར་མེ་ཏོག་གི་ཟུར་ལ་ནི་མེ་ད་ནི་ཚལ་རིགས་མི་འདྲ་བ་ལྔ་ཞིག་འདུག་དེ་ཚང་མ་ག་ལབ་ན་ནི་པད་དཀར་མེ་ཏོག་གི་ནི་ཁོ་རང་གི་ཆ་ཤས་འདི་འདྲའི་ཁ་ཤས་ཟུར་ལ་བཏོན་འདི་ལ་ནི་འགྱུར་བ་ཏོག་ཏོག་བཏང་བྱས་ནི་རག་བཞག་དགོས་འགྲོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་མེ་ཏོག་པད་ཚལ་འདི་ཡིན་ད་མེ་ཏོག་པད་ཚལ་འདི་ནི་པད་དཀར་མེ་ཏོག་ཁོ་རང་ག་ཅིག་ནི་ལོ་ཏོག་ཡོད་ར། ལོ་ཏོག་འདི་ལ་འགྱུར་བ་བཏང་བྱས་ནི་ང་ཚོ་ལ་རག་བཞག་དགོས་འདི་མེ་ཏོག་པད་ཚལ་བྱས། ད་ག་ནང་བཞིན་ད་བྲོ་ཀོ་ལི་རེད་བ། ནི་ཐེའུ་པད་ཚལ་ལབ་ད་ཐེའུ་པད་ཚལ་དེ་ཡ་ནི་ག་རེ་ཟེར་ན་ནི་མེ་ཏོག་པད་ཚལ་ནམ་དེ་འདྲ་པད་དཀར་མེ་ཏོག་རེད། པད་དཀར་མེ་ཏོག་གི་ནི་ཁོ་རང་ག་ཅིག་ཡང་ནི་སྡོང་པོ་དང་ལོ་ཏོག་གཉིས་ལ་ཡང་འགྱུར་བ་ཕྲན་བུ་བཏང་བྱས་བཟོས་བཞག་རྒྱུ་རེད། ད་ག་ནང་བཞིན་སྒང་ལ་ལོ་འཁོར་པད་ཚལ་དང་ལོ་འཁོར་པད་ཚལ་དེ་ནི་པད་དཀར་མེ་ཏོག་ག་ཅིག་ནི། སྡོང་པོ། ཡང་ན་ནི་ཁོ་རང་ཚོ་ག་ཅིག་འདི་ཨིན་ཊར་ནོཌ་ལབ་འདུག་ནི་ཨིན་ཊར་ནོཌ་ལ་དེ་ཚིགས་ཡོད་ར། མེ་ཏོག་ཁོ་རང་ཚོ་ག་མེ་ཏོག་ག་ཚེག་འདི་ཚོ་ལ་ནི་འགྱུར་བ་ཕྲན་བུ་ཞིག་བཏང་བྱས་ནི་བྱུང་བཞག་རྒྱུ་དེ་ནི་ལོ་འཁོར་པད་ཚལ་ཆགས་བསྡད་ཡོད་རེད་ཡ། ད་ག་ནང་བཞིན་ནི་ལོ་མའི་པད་ཚལ་ལབ་ཡ་དེ། ལོ་མའི་པད་ཚལ་ལབ་ཡ་དེ་ནི་ག་རེ་ལབ་ན་ནི་འདི་པད་ཁ་མེ་ཏོག་ག་ལོ་མ་དེ་ནི་ཆེ་རུ་བཏང་བྱས་བཟོས་བཞག་རྒྱུ་ག་ཅིག་ནི་ཚལ་དེ་ནི་ལོ་མའི་པད་ཚལ་བྱས། ནི་ད་ག་ནང་བཞིན་ནི་འཇར་མན་གྱི་ཉུང་མ་ལབ་ཡ་ཞིག་འདུག་དེ་ཚོ་ཡང་ནི་ད་ལྟ་པད་ཁ་མེ་ཏོག་ག་ཅིག་ནི་སྡོང་པོ་དེ་ལ་ནི་འགྱུར་བ་ཕྲན་བུ་ཞིག་བཏང་བྱས་ནི་བཟོས་བཞག་རྒྱུ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་འདྲའི་ག་ཅིག་མིས་བཟོས་པའི་འདེམས་སྒྲུག་བྱུང་ར་ནི་མིས་བཟོས་པའི་འདེམས་སྒྲུག་འདི་ད་དུས་ཚོད་སྔོན་མ་ནི་ད་ང་ཚོ་ལོ་མང་པོ་ཞེ་པོ་ཅིག་གི་ནི་དུས་ཚོད་ནི་ང་ཚོ་གི་འདི་འདྲའི་ད་ལག་ལེན་བསྟར་ཏེ་ང་ཚོ་གི་འདི་འདྲའི་གི་ནི་མི་འདི་ཚོ་གི་བེད་སྤྱོད་བྱས་ཏེ་ཆགས་བསྡད་ཡོད་རེད་ཡ། འདི་འདྲའི་ཆགས་ཡོང་དུས་ད་འདི་ལ་ཡང་ད་རྐྱེན་ག་ལབ་དགོས་རེད་ད། སྐྱོན་ཆ་ནི་སྐྱོན་ཆ་ཡོད་ནི་ཁ་ཤས་ཤིག་ནི་ཡོད་རེད་ཡོད། ད་འདི་སྐྱོན་ཆ་ནི་བཤད་པ་ཡིན་ན་ནི་ཡོད་ར་ནི་ད་ལྟ་འདི་ལ་ནི་ཁྱོད་རང་ཚོ་ག་ཅིག་ནི་མདུན་ལ་ཡོད་བཞག་རྒྱུ་ག་ཅིག་ནི་པར་དེ་ག་རེ་ལབ་ན་ནི་སྨན་རྩྭ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད་ཡོད། སྨན་རྩྭ་དེ་མིང་ལ་ག་རེ་ལབ་དགོས་ལབ་ན་ནི་བྱ་རྒོད་སུག་པ་ལབ་དགོས་རེད་ཡོད། ཨིན་ཇི་འདི་ཚོ་གི་ནི་ཆ་ཅན་ནི་སི་ནོ་ལོ་ཊས་ལབ་ནི་ལབ་འདུག་བྱས་ཙང་ད་བྱ་རྒོད་སུག་པ་དེ་ནི་ཡོད་ར་ག་བ་ལ་སྐྱེ་དགོས་ཟེར་ན་ནི་ཧི་མ་ལ་ཡ་ག་ཅིག་ནི་ཉེ་འདབས་འདུག་ལ། ཧི་མ་ལ་ཡ་ག་ཅིག་ནི་རི་རྒྱུད་ཀྱི་ཉེ་འདབས་ནི་ས་ཆ་གྲང་ས་ས་ཆ་མཐོ་ས་འདི་ཚོ་ལ་སྐྱེ་དགོས་ལ། ད་ག་ནང་བཞིན་བོད་ག་ཅིག་ནི་ད་མདོ་ཁམས་ཀྱི་གཡས་གཡོན་འདུག་བ་ལ་ནི་དེ་ས་མཐོ་ས་འདི་ཚོ་ལ་སྐྱེ་ལོག་རེད་ཡོད། འདི་གི་སྨན་རྩྭ་འདི་ནི་ག་རེ་ག་རེ་བེད་སྤྱོད་བྱེད་དགོས་ཟེར་ན་ནི་ནམ་རྒྱུན་ང་ཚོ་གི་ནི་བོད་པའི་ནི་གསོ་བ་རིག་པའི་སྨན་གཞུང་དང་ད་ག་ནང་བཞིན་རྒྱ་མི་ག་ཅིག་སྨན་གཞུང་ནང་ལོགས་ལ་ནི་ཁྲག་ཤེད་ལ་ནི་སྨན་བཅོས་བྱེད་དང་ད་ག་ནང་བཞིན་ནི་ཚ་བ་ལ་ནི་སྨན་བཅོས་བྱེད། ད་ག་ནང་བཞིན་ནི་བུད་མེད་ག་ཅིག་ནི་ཟླ་མཚན་གྱི་ནི་བབས་མ་བབས་དང་འབྲེལ་བའི་ནི་ན་ཚ་དེ་ཚོ་ལ་ནི་དེའི་སྨན་རྩྭ་དེ་ནི་བེད་སྤྱོད་མང་པོ་བྱེད་བསྡད་ཡོད་རེད་ཡ། ནི་སྔོན་མ་སྔོན་མ་འདྲ་བོ་ཡིན་པ་ཡིན་ན་འདི་ད་སྨན་རྩྭ་དེ་བཀོག་མཁན་ཏོག་ཙམ་ཉུང་ཆགས་བསྡད་རེད་ཡ། སྨན་རྩྭ་དེ་བཀོག་ཡ་དུས་ཚོད་ག་དུས་བཀོག་དགོས་ཟེར་ན་ནི་ཁོ་རང་ད་ནི་སོན་ཁོ་རང་ག་ཅིག་ད་ས་བོན་བརྗོད་ར་ས་བོན་དེ་མ་སྐྱེས་གོང་གི་ད་དུས་ཚོད་དེ་སྐབས་དུ་སྨན་རྩྭ་དེ་ཏག་ཏག་བཀོག་བསྡད་དགོས་རེད་ཡ། དེའི་སྐབས་དུ་བཀོག་པའི་སྐབས་དུས་ཡ་ད་མེ་ཏོག་ཆེ་ཆུང་དང་དེ་ཚོ་ནི་མེ་ཏོག་ཆེ་བ་ཡག་ཤོས་ཡག་ཤོས་དེ་ཚོ་མ་གཏོགས་བཀོག་མི་འདུག་བ། ག་ཅི་ན་ཡག་ཤོས་དེ་བཀོག་པ་ཡིན་ན་ནི་ཁོ་རང་གི་ནུས་པ་དང་གང་ཅིའི་ཐོག་ནས་ད་ཡག་ག་ཡོད་པའི་ད་ཡག་ག་ཡོད་པའི་ཡོད་རབས་དུ་བཤད་ཡོང་དུས་ནི་ཡག་ག་དེ་ཚོ་མ་གཏོགས་བཀོག་གི་མ་རེད་ཡ། ཕྱིས་སུ་ད་ནི་ད་དེང་སང་ནི་འཕྲུལ་རིག་ཡར་རྒྱས་འགྲོ། ད་ག་ནང་བཞིན་ནི་ལམ་ཁ་དེ་ཚོ་ཡག་པོ་ཆགས། དེ་འདྲའི་བྱུང་དུས་ལམ་ཁ་དེ་ཚོ་ཡག་པོ་ཞེ་པོ་ཆགས་ཡོང་དུས་ནི་རི་མཐོ་ས་དང་ད་རི་མཐོ་ས་དེ་ཚང་མ་ལ་ང་ཚོ་གི་ནི་ལས་སླ་པོ་བྱས་ནས་ནི་མོ་ཊ་དང་དེ་ཚོ་གི་ནི་འགྲོ་ཐུབ་ཀྱི་ཡོད་དུས་ད་མི་དེ་ཚོ་གི་ནི་འདི་ཚོ་ནི་རྦད་མང་པོ་ཞེ་པོ་ཅིག་བཀོག་མང་པོ་ཞེ་པོ་ཅིག་བཀོག་པ་ནང་བཞིན་བཀོག་རྒྱུ་དེ་ཚང་མ་ག་རེ་བཀོག་བསྡད་དགོས་ལབ་ན་ནི་ཁོ་རང་ཚོ་ག་ཅིག་ནི་ཤུགས་ཆེ་བ་ནི་དེ་མེ་ཏོག་ཡག་ག་ནི་མེ་ཏོག་ནི་ཡག་པ་ཡོད་མ་ཟད་མེ་ཏོག་སྟོབས་ཆེ་དེ་ཚང་མ་བཀོག་འགྲོ་གི་རེད། བྱས་ཙང་དེ་ཚོ་བཀོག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 ་མཐའ་མ་དེ་ལ་ད་དེང་སང་ཡོད་ར་ནི་ཁོ་ག་རེ་ཆགས་ཐུབ་ན་འདི་གི་ད་མེ་ཏོག་སྟོབས་ཆེ་རིགས་བརྗོད་ར་ནི་བྱ་རྒོད་སུག་པ་ག་མེ་ཏོག་སྟོབས་ཆེ་རིགས་དེ་ག་རེ་ཆགས་ལབ་ན་ནི་སྟོངས་འགྲོ་གི་རེད། ད་དེ་འདྲ་ལྷག་དེ་ཁོ་ཚང་མ་ནི་ཁོ་རང་ག་ཅིག་རིགས་གཞན་པ་དེ་ནི་སྔོན་མ་ནི་ད་མ་བཀོག་རྒྱུ་ག་ཅིག་ད་རིགས་གཞན་པ་སྐྱོ་བ་དེ་ཚོ་གཅིག་པོ་ཅིག་ལྷག་དེ་ཡོད་ར་ནི་གཞན་པ་དེ་སྔོན་ནི་དེ་འདྲས་ཀྱི་ནི་སྟོབས་ཆེ་ག་ཅིག་ནི་བྱ་རྒོད་སུག་པ་རིགས་དེ་ཚང་མ་ནི་བཀོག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 ་མཐའ་མ་དེ་ལ་ནི་ག་ཅི་རེད་ད་ཁོ་སྟོངས་འགྲོ་རེད། བྱས་ཙང་འདི་ག་རེ་སྟོན་གོ་ལབ་ན་ནི་མིས་བཟོས་པའི་འདེམས་སྒྲུག་དེ་ནི་ཚད་ལས་བརྒལ་བའི་ནི་རྣམ་པ་ཞིག་སྟོན་ཡོང་དུས་ཚད་ལས་བརྒལ་བའི་བྱ་སྤྱོད་བྱེད་ཡོང་དུས་ནི་རྩི་ཤིང་གི་ནི་དེ་འདྲས་ཀྱི་ནི་ད་གསོ་རིག་ག་ཅིག་སྨན་གཞུང་ནང་གལ་ཆེན་པོ་ཡིན་པའི་སྨན་རྩྭ་དེ་འདྲས་ཅིག་གི་བེད་ད་ཅིག་ག་ལ་བར་ད་སྟོངས་བསྡད་ཀྱི་གནས་སྟངས་དེ་འདྲས་ཆགས་བསྡད་ཤག་ཟེར་ན་ཡིན་རོ། ནི་ད་ད་ལྟ་བར་དུ་ང་ཚོ་གི་ད་རང་བྱུང་འདེམས་སྒྲུག་ལ་ནི་བཤད་དེ་རོ། ནི་རང་བྱུང་འདེམས་སྒྲུག་འདི་ན་འཕེལ་འགྱུར་གྱི་རྣམ་གཞག་ནང་ལོགས་ཀྱི་ད་རྐྱེན་བྱེད་པོ་གལ་ཆེ་ཤོས་ད་ནི་རང་བྱུང་འདེམས་སྒྲུག་ཆགས་འདུག་ཡིན་ན་ནི་རྐྱེན་བྱེད་པོ་ནི་རང་བྱུང་འདེམས་སྒྲུག་གཅིག་པོ་རེད་ལབ་ན་གཅིག་པོ་མ་རེད་ཡོད། ནི་བྱེད་པོ་གཞན་པ་རྐྱེན་བྱེད་མཁན་གཞན་པ་དེ་འདྲ་ཡོད་རེད་ཡོད། འདི་ན་ནི་ད་མདོར་བསྡུས་བཤད་པ་ནི་དང་པོ་དེ་ལ་ད་རིགས་རྫས་ཀྱི་འགྱུར་བ་ལབ་འདུག་རིགས་རྫས་ཀྱི་འགྱུར་བ་ལབ་ན་ཇིན་ཕློ་ལབ་དེ་རེད། ད་རིགས་རྫས་ཇིན་ཕློ་ལབ་ན་རེད། ཡང་ན་ཇིན་མའི་གྷི་རེ་ཤན་ནི་རིགས་རྫས་འཕོ་འགྱུར། ད་འདི་ག་ལབ་དགོས་ལབ་ན་ནི་ཚོགས་འདུ་གཅིག་ནང་ལོགས་ལ་སྔ་མོ་མེད་བཞག་པའི་གི་ཁྱད་གཤིས་གཅིག་ནི་ཚོགས་འདུ་གཞན་པ་ཞིག་ནས་འདི་འདྲ་གནས་སྤོས་བྱས་པ་དང་ཚོགས་འདུ་གཞན་པ་ཞིག་ནས་སླེབས་པ་ཡིན་ན། ད་འདི་གི་ནི་འདི་འདྲའི་ཚོགས་འདུ་འདི་ན་ནི་འདི་འདྲའི་ཁྱད་གཤིས་གསར་པ་ཞིག་སླེབས་པ་ལ་བརྟེན་ནི་ཕྱིས་སུ་ད་ཁོ་ནི་ཚོགས་འདུ་འདི་ན་འདྲེས་བྱས་ནི་ཁོ་རང་ནང་ལོགས་ལ་ནི་ཡང་ཁྱད་གཤིས་གསར་པ་ཞིག་སླེབས། ཁོ་རང་ནང་ལོགས་ལ་ནི་འགྱུར་ཁྱད་གསར་ད་ཝེ་རི་ཨེ་ཤན་གསར་པ་ཞིག་སླེབས་ཤག་ཏོ། འོ་དེ་ལ་ནི་ག་ལབ་དགོས་ལབ་ན་ནི་རིགས་རྫས་ཀྱི་འགྱུར་བ་ལབ་དགོས་རེད་ཡོ། བྱས་ཙང་འདི་ན་དཔེ་མཚོན་འདི་ན་ནི་དེ་འདྲའི་ག་ཅིག་ནི་འབུ་ལྗང་གུ་དང་འབུ་ལྗང་གུ་ག་ཅིག་ཚོགས་འདུ་གཅིག་ནང་ལོགས་ལ་དེ་འབུ་སྨུག་པོ་ག་ཅིག་ནི་ཚོགས་འདུ་ག་ཅིག་ནི་སྐྱེ་ལྡན་ཅིག་སླེབས་བྱས་ནི་མཐའ་མ་དེ་ཚོ་ནི་དེ་འབུ་སྨུག་པོ་དེ་གི་ནི་ག་ཅིག་ན་ན་དེ་འབུ་ལྗང་གུ་ག་ཅིག་ཚོགས་འདུ་དེ་ན་ཁྱད་གཤིས་གསར་པ་ཞིག་ཁྱེར་སླེབས་ཤག་ཏོ། འོ་དེ་ནི་ག་ལབ་དགོས་ལབ་ན་ནི་རིགས་རྫས་ཀྱི་འགྱུར་བ་ཇིན་ཕློ་ལབ་དེ་རོ་ཡོ། དེ་ནས་དཀྱིལ་མ་ལ་ཡོད་ཤག་རྒྱུ་རིགས་རྫས་ཀྱི་ཕྱོགས་ལྡིང་ལབ་འདུག་ཇེ་ནེ་ཊིག་ཌི་རིཕ། བྱས་ཙང་ཇེ་ནེ་ཊིག་ཌི་རིཕ་དེ་ནི་ག་རེ་ཆགས་འདུག་ལབ་ན་ཁོ་ནི་སྟེས་དབང་གིས་བྱུང་བཞག་རྒྱུ་ཅིག་སྟེས་དབང་གིས་བྱུང་བྱས་ད་དཔེར་ན་ཆ་བཞག་ན་ནི་ད་ལྟ་འདི་ན་ནི་ང་ཚོ་གི་དཔེ་མཚོན་འདི་ན་ནི་འདི་འདྲའི་གི་ད་ནི་འབུ་ལྗང་གུ་དང་ནི་རྒྱ་སྨུག་གཉིས་ཆ་ཡོད་བཞག་རྒྱུ་ག་ཅིག་ཚོགས་འདུ་འདི་ ཚོགས་དུས་འདི་ནང་ལོགས་ལ་ད་སྟབས་མ་ལེགས་པ་ཞིག་ལ་ནི་འབུ་ལྗང་གུ་ག་ཅིག་ནི་ཚོགས་དུས་འབུ་ལྗང་གུ་ག་ཅིག་སྐྱེ་ལྡན་མང་པོ་ཅིག་ཡོད་ར་ནི་ད་མིའི་རྡོག་རྫིས་བཏང་བ་ལ་སོགས་པ་ལ་བརྟེན་ནས་ནི་ཁོ་གྲངས་འབོར་ནི་ཉུང་ཉུང་ད་གྲངས་འབོར་ཡོད་ར་ཉུང་རུ་ཆགས་འདིར་ད། ཉུང་རུ་ཆགས་ཡོང་དུས་ནི་ཕྱི་མ་དེ་ཚོ་ལ་ད་ཁོ་རང་ཚོ་གི་སྐྱེ་འཕེལ་དང་དེ་ཚོ་བྱེད་པའི་སྐབས་དུ་ནི་ལྗང་གུ་དེ་ནི་རང་བཞིན་གྱིས་ཉུང་བ་ཆགས། སྨུག་པོ་དེ་མང་བ་ཆགས་ཡ་ཞིག་ཏུ་འོ་དེ་འདི་ན་དཔེ་མཚོན་སྟོན་བཞག་ཡོད་འགྲོ་ཆགས་འདུག་རེད་ཡ། གཞན་པ་ག་རེ་རེད་ན་ནི་དཔེར་ན་བཤད་ན་ས་ཆ་གཅིག་ལ་ནི་ས་ཡོམ་ལ་སོགས་པ་ཡང་ན་ཆུ་ལོག་ལ་སོགས་པའི་གོད་ཆག་ཤུགས་ཆེན་པོ་བྱུང་ན་དེའི་སྔོན་ནས་ས་ཆ་འདི་ནང་ལོགས་ལ་ཡོད་བཞག་རྒྱུ་ག་ཚོགས་འདུས་ག་ཞིག་ད་ནི་རིགས་མི་འདྲ་བ་མང་པོ་འདི་ནང་ལོགས་ནི་རིགས་ཁ་ཤས་ཅིག་ལས་གནས་མ་ཐུབ་པ་བྱས། བྱས་ཙང་ད་རིགས་མང་ང་དེ་སྟོངས་ཚར་བ། རིགས་ཁ་ཤས་ལྷག་རྒྱུ་འདི་གིས་ནི་ག་རེ་བྱེད་ལབ་ན་རིགས་ཁ་ཤས་ལྷག་རྒྱུ་འདི་ད་ཁོ་རང་ཚོ་སྐྱེ་འཕེལ་བྱེད་ནི་མ་ནི་རྒྱུན་དུ་མཐུད་ཡོང་གི་རེད། དེ་ཡིན་ན་འདི་གིས་ནི་རིགས་ཏོག་ཙམ་ལས་མ་ལྷག་རྒྱུ་འདི་གིས་སྔ་མོ་གི་ནི་ཐོག་མ་གི་ནི་ཚོགས་འདུས་དེ་མཚོན་པར་བྱེད་ཐུབ་ཀྱི་ལབ་ན་མཚོན་པར་བྱེད་ཐུབ་མ་རེད་ཡ། བྱས་ཙང་ད་འདི་ཡིས་ད་ནི་རིགས་རྫས་ཀྱི་ཕྱོགས་སྟེང་ནས་དེ་ད་ནི་སྟེས་དབང་ལ་བརྟེན་ནས་ནི་རིགས་སྟེས་དབང་ལ་བརྟེན་ནས་ནི་ཚོགས་འདུས་གཅིག་ནང་ལོགས་ལ་ད་རིགས་རྫས་ག་ཅིག་ནི་ཁྱེད་རྣམས་ནི་རིགས་རྫས་ག་ཅིག་ནི་ཁྱད་ཆོས་གསར་པ་སླེབས་བཞག་རྒྱུ་ཅིག་ལ་ནི་ག་ལབ་དགོས་རེད་ཟེར་ན་ནི་རིགས་རྫས་ཀྱི་ཕྱོགས་སྟེང་ལབ་དགོས་རེད་ཡ། དེ་ནས་གསུམ་པ་དེ་ནི་ཁམས་འདུས་སྦྱོར་སྒྲིག་ལབ་དོ། Sexual recombination། Sexual recombination ལབ་ན་ང་ཚོ་ད་ནི་ sexual reproduction ནི་ད་ཁམས་འདུས་སྐྱེ་འཕེལ་ལབ་ར། བྱས་ཙང་ད་ནི་ཁམས་འདུས་ནི་སྐྱེ་འཕེལ་བྱེད་མཁན་ག་ཅིག་སྲོག་ཆགས་དེ་ཚོ་ཚང་མ་ལ་ད་དེ་འདྲའི་ག་ཅིག་ད་ནི་ཁྱད་གཤིས་མི་འདྲ་བ་ཡོང་ས་ག་ཅིག་ནི་འབྱུང་ཁུངས་ཨ་མ། འབྱུང་ཁུངས་ལྟེ་བ་དེ་ག་རེ་ཆགས་འདུག་ལབ་ན་ནི་ཁམས་འདུས་སྦྱོར་སྒྲིག་ཅིག་ཆགས་འདུག་རེད། ཁམས་འདུས་སྦྱོར་སྒྲིག་སྐབས་ནི་སོ་སོ་ག་ཅིག་ད་དེ་འདྲའི་གི་རིགས་རྫས་བྱུང་ས་ག་ཅིག་ནི་ཕ་ཡི་ནི་ཁམས་དཀར་པོ་དང་ཨ་མའི་ཁམས་དམར་པོ་གཉིས་ཀྱི་ཚོས་ཕུང་དེ་ནི་སླེབས་འདུག་ར། ཚོས་ཕུང་ནི་སླེབས་སྐབས་དུ་དེ་འདྲའི་སྐབས་ནི་ཁོ་རང་ཚོ་བསྡུ་སྒྲིག་བྱེད་པའི་སྐབས་དུ་ནི་ག་ཅིག་ན་ཚོས་ཕུང་དེ་ཚོ་ཕར་ཚུར་ནི་བརྗེ་བསྒྱུར་བྱེད་ཀྱི་རེད། བརྗེ་བསྒྱུར་བྱེད་པ་ལ་བརྟེན་ནས་ནི་པཱ་ལགས་ག་ཅིག་ཁམས་པཱ་ལགས་ག་ཅིག་ཁམས་པཱ་ལགས་ག་ཅིག་ནི་ཚོས་ཕུང་ག་ཅིག་ཆ་ཤས་ཁ་ཤས་ཤིག་ཨ་མ་ག་ཅིག་ཚོས་ཕུང་ནང་ན་འགྲོ་བ་དང་ཨ་མ་ག་ཅིག་ཚོས་ཕུང་ག་ཆ་ཤས་ཁ་ཤས་ཤིག་པཱ་ལགས་ག་ཅིག་ནི་ཕར་ཚུར་བརྗེ་པོ་ལོག་ཡ་ཞིག་དང་། བརྗེ་པོ་ལོག་པ་ལ་བརྟེན་ནས་ནི་འདི་ལ་བརྟེན་ནས་ནི་ཁོ་རང་གི་འབྱུང་འགྱུར་ག་ཅིག་ནི་ད་ཕྲུ་གུ་འདི་ལ་ནི་ག་རེ་ཡོང་གི་རེད་ཟེར་ན་ནི་པཱ་ལགས་དང་ཨ་མ་ལགས་གཉིས་ཀ་གཅིག་པ་གཅིག་རྐྱང་མེད་པ་ཡིན། གཅིག་པ་གཅིག་རྐྱང་མ་རེད་པ་ཡིན། གཅིག་པ་གཅིག་རྐྱང་མེད་པ་བྱས་ཁོ་རང་གཉིས་ཆ་ག་འདྲེས་བཞག་རྒྱུ་དེ་སླེབས་ཡོང་དུས་ནི་ཁོ་རང་ལ་ནི་ཁྱད་གཤིས་རིགས་མི་འདྲ་བ་ཅིག་སླེབས་བསྡད་དེ་ཡོང་བསྡད་ཀྱི་ཡོད་རེད། ནི་གཞན་པ་གཅིག་དང་ཡང་འཕེལ་འགྱུར་གྱི་རྐྱེན་བྱེད་པོ་གཞན་པ་གཅིག་ག་ཚོད་ན་རིགས་རྫས་འགྱུར་ལྡོག་རིགས་རྫས་འགྱུར་ལྡོག་དེ་སྤྱིར་བཏང་ཡོད་ར་ནི་ཚོགས་འདུས་གཅིག་ནང་ལོགས་ལ་ནི་ཚོགས་འདུས་གཅིག་ནང་ལོགས་ལ་ན་ད་སྐྱེ་ལྡན་གཅིག་གི་ཡོད་ར། སྐྱེ་ལྡན་གཅིག་གི་ནི་འགྱུར་བ། སྐྱེ་ལྡན་གཅིག་ནང་ལོགས་ལ་ནི་ཁྱད་གཤིས་གསར་པ་སླེབས་ག་ཅིག་འབྱུང་ཁུངས་ནི་ད་ནི་གཙོ་བོ་དེ། འབྱུང་ཁུངས་གཙོ་བོ་ལབ་ན་ད་འབྱུང་ཁུངས་ཐོག་མ་བརྗོད་ར། འོ་དེ་ག་རེ་ཆགས་འདུག་ལབ་ན་ནི་རིགས་རྫས་འགྱུར་ལྡོག་ལབ་དགོས་རེད། མུ་ཊེ་ཤན་ལབ་འདུག་བ། མུ་ཊེ་ཤན་ནི་ཁ་ཤས་ཀྱིས་རིགས་རྫས་འགྱུར་ལྡོག་ཡང་ལབ་འདུག་ཡང་ཁ་ཤས་རིགས་རྫས་འགྱུར་བག་པའི་ལབ་འདུག་ར། དེ་ཡི་ད་ཐ་སྙད་དེ་ད་གཉིས་ཆ་བེད་སྤྱོད་བྱས་ན་འགྲིག་གི་འདུག་ཡོ། བྱས་ཙང་ད་རིགས་རྫས་འགྱུར་ལྡོག་དེ་ད་ནི་ང་ཚོ་ག་ཅིག་ནི་ག་དུས་ཡོང་གི་རེད་ཟེར་ན་རིགས་རྫས་འགྱུར་ལྡོག་ཟེར་དེ་ག་ལ་ལབ་དགོས་རེད་ཟེར་ན་ནི་ང་ཚོ་ག་ཅིག་ནི་ DNA ཡོད་རེད་བ། DNA ཁོ་རང་ཚོ་ག་ཅིག་ནི་གོ་རིམ་བརྟན་པོ་ཞིག་བསྒྲིགས་བཞག་ཡོད་རེད། གོ་རིམ་བརྟན་པོ་བསྒྲིགས་བཞག་རྒྱུ་དེ་ལ་ནི་གོ་རིམ་བརྟན་པོ་དེ་ནི་དེ་འདྲའི་བསྒྲིགས་བཞག་རྒྱུ་དེ་མར་བཤུ་བའི་སྐབས་དུ་ནི་དེ་ལ་ནི་གོ་རིམ་ཏོག་ཙམ་ནོར་བ་དང་ཆད་པ་དང་ལྷག་པ་དང་ཡང་ན་བརྗེ་བ་དེ་འདྲ་བྱུང་བ་ཡིན་ན་ནི་དེ་ལ་ནི་ག་ལབ་དགོས་རེད་ཟེར་ན་ནི་མུ་ཊེ་ཤན་རིགས་རྫས་འགྱུར་ལྡོག་ཟེར་དགོས་རེད་བ། བྱས་ཙང་ད་དེ་བྱུང་ས་ཡོད་ར་ནི་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད་ཡ། ད་ང་ཚོ་གཟུགས་པོ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ད་ཕྲ་ཕུང་དེ་ཚང་མ་ནི་གཞི་རྒྱ་ཆེ་ས་ནས་དབྱེ་བ་བཅད་པ་ཡིན་ན་ནི་ལུས་པོའི་ཕྲ་ཕུང་སོ་མེ་ཊིག་སེལ། སོ་མེ་ཊིག་སེལ་དང་ཇརམ་ལའིན་སེལ་ལ་གཉིས་ལ་དབྱེ་བ་ཕྱེ་བ་རེད། ཇརམ་ལའིན་སེལ་ལ་དེ་ནི་ང་ཚོ་ག་ཅིག་ནི་ཁམས་འདུས་ག་ཅིག་ཕྲ་ཕུང་། བྱས་ཙང་ད་སོ་མེ་ཊིག་སེལ་ལབ་ན་ང་ཚོ་ག་ཅིག་ད་ནི་ལུས་པོའི་ནི་ཁྲག་ཕུང་དམར་པོ་དང་ཁྲག་ཕུང་དཀར་པོ་ལ་སོགས་པའི་དང་ནང་བཞིན་དབང་རྩ་ཕྲ་ཕུང་དེ་ཚང་མ་ག་རེ་ནི་ག་རེ་ཆགས་འདུག་ལབ་ན་སོ་མེ་ཊིག་སེལ་ཆགས་འདུག་རེད། བྱས་ཙང་དེ་ཚོ་ནང་ལོགས་ལ་རིགས་རྫས་འགྱུར་ལྡོག་ཕྲན་བུ་ཕྲན་བུ་འགྲོ་བ་ཡིན་ན། སྤྱིར་བཏང་རིགས་རྫས་འགྱུར་ལྡོག་འགྲོ་བ་ཡིན་ནའི་གཟུགས་པོ་ནང་ལོགས་ལ་ནི་རིགས་རྫས་འགྱུར་ལྡོག་འགྲོ་ཡ་དེ་ཚོ་ནི་བཀག་ཡ་དང་དེ་ཚོ་ནི་ནོར་འཁྲུལ་ཤོར་བཞག་རྒྱུ་དེ་ཚོ་ནི་ཡོ་བསྲང་བྱེད་ཡའི་ཆེད་དུ་ནི་ཁོ་རང་ཚོ་ནང་ལ་སྨན་རྫས་མང་པོ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་སྨན་རྫས་མང་པོ་དེ་ཚོ་ག་རེ་བྱེད་ཀྱི་ཡོད་ལབ་ན་ཁོ་རང་ཚོ་ལ་ནི་ནོར་འཁྲུལ་ཤོར་རྒྱུ་དེ་ཚོ་ཁོ་རང་གིས་བཟོ་བཅོས་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཐབས་ཤེས་བྱས་ནས་ད་དུང་ནི་ཁོ་ཚོ་གིས་ནི་ཐབས་ཤེས་བྱེད་རྒྱུ་དེ་ནི་མ་བྱུང་བ་ཡིན་ན་ནི་དེ་འདྲའི་གི་རིགས་རྫས་འགྱུར་ལྡོག་ཁ་ཤས་ཅིག་ནི་ལྷག་བསྡད་ཀྱི་ཡོད་རེད་ཡ། བྱས་ཙང་ད་དེ་འདྲའི་གི་ནི་ང་ཚོ་གི་སོ་མེ་ཊིག་སེལ་ནང་ལོགས་ལ་ནི་རིགས་རྫས་འགྱུར་ལྡོག་བྱུང་བ་ཡིན་ན་ཁོ་ཡོད་ར་ནི། གང་ཟག་ང་ལ་འགྱུར་ལྡོག་ཅིག་བྱུང་བ་ཡིན་ན། ང་ཤི་ཚར་བའི་རྗེས་ལ་འདི་གི་རིགས་རྫས་འགྱུར་ལྡོག་དེ་ནི་ངའི་ག་ཅིག་སྤུ་གུ་ལ་མར་བཏང་ཐུབ་ཡ་ཡོད་རེད་ལབ་ན་བཏང་ཐུབ་ཡ་ཡོད་མ་རེད། ཁོ་ང་ཤི་བ་དང་མཉམ་དུ་ནི་རིགས་རྫས་འགྱུར་ལྡོག་དེ་ཡང་ནི་མེད་པ་ཆགས་འགྲོ་གི་རེད། ད་དེ་ནི་ཕྲ་ཕུང་རིགས་གཉིས་པ་དེ་ཇརམ་ལའིན་སེལ། ཇརམ་ལའིན་སེལ་ལབ་ཞིག་འདུག་ནི་ཁམས་འདུས་ག་ཅིག་ཕྲ་ཕུང་། ཁམས་འདུས་ཕྲ་ཕུང་ལབ་ན་ནི་པཱ་ལགས་ག་ཅིག་ཁམས་དཀར་པོ་དང་ཨ་མ་ག་ཅིག་ཁམས་དམར་པོ་ལབ་དགོས་ར། ད་ཨིན་ཇི་ནང་ལོགས་ལ་ད་སི་པརམ་དང་ཨེག་ལབ་རེད་བ། བྱས་ཙང་འོ་འདི་ག་ཅིག་ཕྲ་ཕུང་འདི་ཚོ་ནང་ལོགས་ལ་ནི་གལ་ཏེ་ནི་མུ་ཊེ་ཤན་རིགས་རྫས་འགྱུར་ལྡོག་ཞིག་འགྲོ་བ་ཡིན་ན་ཁོ་ག་རེ་བྱེད་ཟེར་ན་ནི་ཁོ་རང་ག་ཅིག་རྒྱུན་དེ་ནི་ འདི་ན་ནི་རིགས་རྫས་འགྱུར་ལྡོག་བྱུང་བཞག་རྒྱུ་དེ་སོ་སོ་ག་ཅིག་ནི་སྤུ་གུ་ལ་མར་བཏང་ཐུབ་ཀྱི་རེད། བྱས་ཙང་བཏང་ཐུབ་དུས་འདི་གི་རིགས་རྫས་འགྱུར་ལྡོག་དེ་སྤུ་གུ་ལ་བཏང་། སྤུ་གུ་ནི་སྤུ་གུ་ལ་བཏང་། སྤུ་གུ་ནི་སྤུ་གུ་ལ་བཏང་བྱས་ད་ང་ཚོ་གི་ནི་འདི་ནི་ད་ལྟ་འདི་གི་ནི་ཇམ་ལའིན་གི་སེལ་འདི་ནང་ལོགས་ལ་ནི་རིགས་རྫས་འགྱུར་ལྡོག་འགྲོ་བ་ཡིན་ན་འདི་གི་ནི་ཁ་བསྡུ་དང་ང་ཚོ་ག་ཞིག་ནི་ཚོགས་དུས་གཅིག་ནང་ལོགས་ལ་སྐེན་རྒྱག་དང་ཚོགས་དུས་འདི་ན་སྐེན་རྒྱག་བྱས་ནི་གཞི་རྒྱ་ཆེ་ས་ནས་དུས་ཚོད་རིང་པོ་ལ་འདི་འདྲའི་སྐེན་མུ་མཐུད་ནས་རྒྱག་པ་ཡིན་ན་ནི་ང་ཚོ་འཕེལ་འགྱུར་ཡོང་ཡ་དང་རིམ་འགྱུར་ཡོང་ཡ་ཅིག་ཡོད་ར། འོ་དེ་སྐད་ཆ་ལབ་དགོས་རེད་ཡོ། གཞན་པ་ནི་ད་ལྟ་ནི་སོ་མེ་ཊིག་སེལ་འདི་ཚོ་ནང་ལོགས་ལ་ནི་འདི་འདྲའི་གི་ནི་མུ་ཊེ་ཤན་རིགས་རྫས་འགྱུར་ལྡོག་བྱུང་བ་ཡིན་ན་ནི་ཁོ་རང་གི་དམིགས་བསལ་འཕེལ་འགྱུར་དང་འབྲེལ་བ་ཡོད་ཟེར་ན་འཕེལ་འགྱུར་དང་འབྲེལ་བ་ཆགས་ཡོད་མ་རེད་ཡོ། བྱས་ཙང་ད་འདི་དང་འབྲེལ་བའི་དཔེ་མཚོན་དེ་ད་ལྟ་ང་ཚོ་གི་ད་འདི་ན་སྟོན་བཞག་དགོས་དེ་ནི་ DDT ལབ་འདུག་ར། ཌའི་ཁི་ལོ་རོ་ཌའི་ཕི་ནལ་ནི་ཊྲའི་ཁི་ལོ་རོ་ཨི་ཐེན་ལབ་ནི་ད་ཁོ་རང་རྫས་ཅིག་ཆགས་བསྡད་ཡོད་རེད་ཡོ། རྫས་དེ་ད་དུས་རབས་19 20འདུག་བ་ལ་ད་ནི་བེད་སྤྱོད་ནི་བེད་སྐོར་ད་ཚད་མེད་རྒྱུ་བེད་སྤྱོད་བྱས་འདུག་འདི་རྫས་དེ་ག་རེ་ཆེད་དུ་བཟོས་པ་རེད་ཟེར་ན་ནི་འབུ་སྲིན་འདི་ཚོ་ནི་མེད་པ་བཟོ་ཡ་ཆེད་དུ་ནི་ཞིང་ཁ་ནང་གཏོར་ཡ་ཡིན་ན་རེད། ད་ག་ནང་བཞིན་ད་ལྡི་ལི་ལ་སོགས་པ་འདི་ཚོ་ལ་ད་མོ་སི་ཀི་ཊོ་ནི་འདི་དུག་སྦྲང་མང་པོ་ཞིག་འདུག་དུག་སྦྲང་འདི་ཚོ་གཏོར་བཞག་ད་དེ་འདྲས་ཀྱི་ད་ཁ་མེད་ནང་མེད་གཏོར་བཞག་འདུག་ད་དེ་འདྲས་གཏོར་བའི་སྐབས་དུས་ར་འདིའི་དུག་སྦྲང་གི་རིགས་འདི་ནང་ལོགས་ལ་ད་དེ་གང་ང་ལ་ནི་པར་རིས་དང་པོ་འདི་ན་ནི་དུག་སྦྲང་ནི་སྔོན་པོ་བྱེད་དགོས་ཅིག་དང་ལུས་དབང་བྱེད་དགོས་ཤིག་འདུག་ཨ། བྱས་ཙང་ལུས་དབང་བྱེད་དགོས་དེ་ནི་དང་པོ་ཉིད་ནི་ཁོ་རང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན་ནི་DDT ལབ་ཡ་དེ་གི་རྫས་དེ་ཁོ་རང་ལ་ཤུགས་རྐྱེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་ད་DDT དེ་དེ་འདྲས་གཏོར་ཡོང་བའི་སྐབས་དུས་ར་DDT དེ་གཏོར་བའི་རྗེས་ལ་ནི་ག་རེ་བྱེད་ལབ་ན་དེ་འདྲ་ནི་ཁོ་རང་ག་ཅིག་ནི་DDT ནི་ཤུགས་རྐྱེན་བྱེད་ཐུབ་ས་ག་ཅིག་ནི་དུག་སྦྲང་ཚང་མ་ག་ཅིག་ལབ་ན་ཁོ་ཤི་འགྲོ་རེད། ཤི་འགྲོ་རེད་ནི། DDT གི་ཤུགས་རྐྱེན་བྱེད་མ་ཐུབ་ས་ག་ཅིག་དུག་སྦྲང་གཉིས་དེ་ལྷག་རོ། བྱས་ཙང་དུག་སྦྲང་གཉིས་ལྷག་རྒྱུ་དེ་ག་ཅིག་ལབ་ན་ནི་ཁོ་རང་ཚོ་ག་ཅིག་ནི་རིགས་རྒྱུད་འདི་སྤེལ་བྱས་ནི་ཁོ་རང་ཚོ་སྐྱེ་འཕེལ་བྱེད་བྱས་ནི་མཐའ་མ་དེ་ལ་ད་དུག་སྦྲང་ལྷག་དེ་ཁོ་ཚང་མ་ག་རེ་ཆགས་དེ་རེད། ད་DDT ང་ཚོ་གི་རྫས་DDT ལབ་དེ་ག་ཚོད་གཏོར་བ་ཡིན་ནའི་ནི་ཁོ་རང་ལ་རྐྱེན་མ་འགྲོ་བས། ནི་ཁོ་རང་ལ་ནི་ཁོ་རང་ཤི་མ་འགྲོ་བས་ཁོ་རང་མུ་མཐུད་ནས་གནས་ཐུབ་པའི་ཆོས་ར། བྱས་ཙང་ད་དེ་གི་ད་དེ་འདྲས་ཀྱི་ད་རྐྱེན་ཁོ་རང་ལ་ད་DDT རི་སི་སི་ཊེན་ཊི་ཆགས་ཏོ་DDT ག་ཅིག་རྫས་དེ་འགོག་ཐུབ་པའི་གི་ནུས་པ་དེ་ག་ལ་བརྟེན་ནས་བྱུང་གི་རེད་ལབ་དགོས་ལབ་ན་ཚན་རིག་པ་དེ་ཚོ་གི་ནི་དེ་འདྲས་ག་ཅིག་ནི་དུག་སྦྲང་འདི་ནང་ལོགས་ལ་ནི་མུ་ཊེ་ཤན་རིགས་རྫས་འགྱུར་ལྡོག་ཕྲན་བུ་ཞིག་བྱུང་བ་ལ་བརྟེན་ནས་པོའིན་ཊི་མུ་ཊེ་ཤན་ནས་དོ་ནི་ཡིག་འབྲུ་གཅིག་གཅིག་ནི་འགྱུར་ལྡོག་འགྲོ་བ་ལ་བརྟེན་ནས་ནི་ཁོ་རང་ཚོ་ལ་ནི་དེ་འདྲའི་གི་ནུས་པ་དེ་སླེབས་བཞག་རྒྱུ་རེད་ཤག་ལབ་ནས་ནི་ཚན་རིག་པ་འདི་ཚོས་བཤད་སྡོད་ཀྱི་རེད། བྱས་ཙང་ད་རིགས་རྫས་འགྱུར་ལྡོག་དེ་ནི་སྤྱིར་བཏང་གི་ནི་ཁོ་རང་ད་ཤུགས་ཆེ་དེ་ད་བརྒྱ་ཆ་མང་ཆེ་དེ་ནི་ཁོ་རང་གི་ད་སྐྱོན་མེད་རྒྱུ་ནི་ཁྱད་པར་མེད་རྒྱུ་ཆགས་སྡོད་ཀྱི་རེད་ཡོ། ཡིན་ན་ནི་ད་བརྒྱ་ཆ་ཉུང་ཤས་ཅིག་གི་ནི་ཁྱད་པར་ཡོང་གི་རེད། ཁྱད་པར་ཡོང་རྒྱུ་དེ་ནི་མཚམས་མཚམས་ད་ཁ་ལོ་བར་འགག་དོ་ས་ལ་སླེབས་པ་ཡིན་ན་ནི་དཔེ་ཁྱད་པར་ཤུགས་ཆེན་པོ་ཆགས་ཡ་ག་ཅིག་དེ་འདྲའི་གནས་སྟངས་སླེབས་ཀྱི་རེད། ད་མཐའ་མ་འདི་ལ་ད་ང་ཚོ་གི་ནི་འཕེལ་འགྱུར་རྣམ་གཞག་དང་འབྲེལ་བའི་ད་གོ་བ་ལོག་པ་འདི་འདྲ་མང་པོ་སྤྱི་ཚོགས་ནང་ཁྱབ་བསྡད་ཀྱི་རེད་ཡོ། འོ་འདི་སྐོར་ལ་ནི་གསལ་བཤད་ཏོག་ཙམ་བྱས་ཡིན་ར། བྱས་ཙང་ད་གོ་བ་ལོག་པ་ལབ་ན་ད་ནི་དང་པོ་དེ་ག་རེ་ཆགས་ན་ནི་མི་མང་པོ་ཞིག་ག་རེ་ལབ་ཀྱི་རེད་ཟེར་ན་ནི་ང་ཚོ་ནི་མི་དེ་ཚོ་ནི་སྤྲེའུ་ནས་བྱུང་བཞག་རྒྱུ་རེད། ད་སྤྲེའུ་ནས་བྱུང་བཞག་རྒྱུ་རེད། ཅིམ་པན་ཛི་ནས་བྱུང་བཞག་རྒྱུ་རེད་ལབ་ནི་ལབ་མཁན་མང་པོ་ཅིག་ཡོད་རེད་ཡོ། འདི་ཡི་གོ་བ་ག་རེ་ལབ་ན་ནི་གོ་བ་ནོར་སྐྱོན་ཆགས་བསྡད་རེད་ཡོ། ང་ཚོ་མི་དེ་སྤྲེའུ་ནས་བྱུང་བཞག་རྒྱུ་རེད་ལབ་ནི་ལབ་ཡོད་མ་རེད་ཡ། འཕེལ་འགྱུར་རྣམ་གཞག་ནང་ལ། འཕེལ་འགྱུར་རྣམ་གཞག་དེ་ག་འདྲས་རུ་ད་འགྲེལ་བཤད་རྒྱག་ན་ཁོ་ན་ང་ཚོ་ཤིང་སྡོང་འདྲ་བོ་བྱས་པ་ན་ཤིང་སྡོང་སྡོང་པོ་བྱས་སྡོང་པོ་དེ་ནི་ཡལ་ག་མང་པོ་ཞིག་དེ་འདྲས་ཁྱབ་སླེབས་འདུག་བྱས་ཙང་ང་ཚོ་དེ་འདྲས་ཀྱི་ནི་སྡོང་ད་དེ་འདྲས་ཀྱི་ཡལ་ག་མང་པོ་དེ་ཚོ་ཚང་མ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་སྐྱེ་ལྡན་ག་ཅིག་ཡོད་རེད་ནི་ཉེ་རིགས་མི་འདྲ་བ་མང་པོ་ཆགས་བསྡད་ཡོད་རེད་ཡ། དེ་ཚོ་ཚང་མ་མར་མཐུད་བྱས་ནི་འགྲོ་བ་ཡིན་ན་མཐའ་མ་དེ་ལ་ནི་ཐུག་ས་དེ་མེས་པོ་ཡོད་ར་གཅིག་ལ་ཐུག་བསྡད་ཡོད་ལབ་ཀྱི་རེད་ཡ། བྱས་ཙང་ང་ཚོ་ཡོད་ར་ནི་དེ་འདྲས་ཀྱི་དེ་འདྲས་བྱུང་ས་དེ་ནི་ཅིམ་པན་ཛི་དང་སྤྲེའུ་ནས་ནི་བྱུང་རེད་ལབ་ཀྱི་རེད་ཟེར་ན་རག་གི་མ་རེད། ང་ཚོ་དང་ད་ཉེ་རིགས་དེ་འདྲ་ནི་འཛམ་གླིང་འདི་ན་ཡོད་ཤག་རྒྱུ་གི་ཉེ་རིགས་དེ་ཚོ་ལ་ང་ཚོ་དང་ནི་རིགས་རྫས་ཀྱི་ཆ་ནས་ནི་མཐུན་ཤོས། རིགས་རྫས་ཀྱི་ཆ་ནས་ནི་འདྲ་ཤོས་དེ་ནི་ག་རེ་རེད་ཟེར་བ་ཡིན་ན་སྤྲེའུ་ཅིམ་པན་ཛི་རེད་ལབ་ཀྱི་རེད། བྱས་ཙང་ཅིམ་པན་ཛི་དང་ང་ཚོ་ནི་མེས་པོ་ཡོད་ར་གཅིག་ནས་ནི་ཆད་བཞག་རྒྱུ་རེད་ཤག་ལབ་ཀྱི་རེད་མ་གཏོགས་ང་ཚོ་སྤྲེའུ་དང་ཅིམ་པན་ཛི་ནས་བྱུང་བཞག་རྒྱུ་རེད་ལབ་ཡ་ཅིག་རེད། འོ་དེ་ནི་གོ་བ་ཧ་ཅང་གི་ནོར་རྒྱུ་ནི་འཁྲུལ་སྣང་ཆེ་བའི་ནི་གོ་རྟོགས་ཤིག་རེད་ལབ་ནས་ནི་ལབ་ཡིན་ར། དེ་ནས་གཉིས་པ་དེ་ད་འཕེལ་འགྱུར་རྣམ་གཞག་དེ་ནི་ཚེ་སྲོག་གི་འབྱུང་ཁུངས་ཐོག་མ་སྟོན་པའི་རྣམ་གཞག་ཞིག་རེད་ལབ་ནས་ཡང་ལབ་མཁན་ཅིག་ཡོད་རེད་ཡ། འོ་དེ་ཡང་ནི་ག་ལབ་ན་གོ་བ་ནོར་སྐྱོན་ལབ་ཡིན་ར། འཕེལ་འགྱུར་རྣམ་གཞག་གི་ཡོད་ར་ནི་ཚེ་སྲོག་ཐོག་མ་དེ་ག་འདྲས་བྱུང་ཡོད་མེད་ནི་སྐོར་ལ་ནི་བཤད་བཞག་ཡོད་རེད་ཟེར་ན་བཤད་བཞག་ཡོད་མ་རེད་ཡ། འཕེལ་འགྱུར་རྣམ་གཞག་གིས་ག་རེ་བཤད་ཡོད་རེད་ཟེར་ན། ཚེ་སྲོག་ཐོག་མ་བྱུང་བ་ནས་བྱས་ནས། ད་ལྟ་བར་དུ་དུས་ཚོད་ནང་ལོགས་ལ་དེ་འདྲས་ཀྱི་ཚེ་སྲོག་ཐོག་མ་དེ་འདྲས་ནི་ཕྲ་ཕུང་རྐྱང་ལྡན་ག་ཅིག་ཚེ་སྲོག་དེ་འདྲས་ཕྲ་ཕུང་རྐྱང་ལྡན་ག་ཅིག་ཡོད་ར་ནི་སྲོག་ཆགས་དེ་འདྲས་གཅིག་ནས་བྱས་ནས་ནི་ད་ལྟ་བར་སྐོར་ནི་ཕྲ་ཕུང་བར་ནི་ཁྲི་ཕྲག་མང་པོ་ས་ཡ་མང་པོ་ཡོད་རྒྱུ་ག་ཅིག་ནི་སྐྱེ་ལྡན་དེ་འདྲས་མང་པོ་ཞིག་ན་ག་འདྲས་ནི་འཕེལ་འདུག་ག་འདྲས་ཆད་འདུག་འོ་དེ་གི་འཕེལ་རིམ་ནི་བཤད་པའི་རྣམ་གཞག་ཅིག་རེད་མ་གཏོགས་ཕྲ་ཕུང་ཐོག་མ་དེ་ག་འདྲས་བྱུང་གི་ཡོད་མེད་ཅིག་ར་འོ་དེ་སྐོར་ལ་ནི་བཤད་བཞག་པའི་རྣམ་གཞག་ཅིག་ནི་མ་རེད་ལབ་ཡིན་ར། འཕེལ་འགྱུར་རྣམ་གཞག་དེ་བྱས་ཙང་ནི་ཁོ་རང་ནི་ འཕེལ་འགྱུར་རྣམ་གཞག་དེ་ག་ནས་འགོ་ཚུགས་རེད་ཟེར་ན་ནི་དེ་འདྲས་ཀྱི་ནི་ཚེ་སྲོག་ཐོག་མ་བྱུང་བ་ནས་བྱས་ནས་ནི་འཕེལ་འགྱུར་རྣམ་གཞག་དེ་ད་དེ་འདྲས་ནི་ཁོ་རང་འདི་འདྲའི་ག་ཅིག་ནི་སྐྱེ་ལྡན་གཅིག་ནས་བྱས་ན་ད་ལྟ་བར་དུ་ནི་ད་ལྟ་ད་སྟོང་ཚོ་ལས་བརྒལ་བའི་ནི་ད་ས་ཡ་མང་པོ་ཡོད་ཤག་པའི་སྐྱེ་ལྡན་དེ་ག་འདྲས་ཆགས་ཡོད་མེད་བརྗོད་ར། འོ་དེ་འགྲེལ་བཤད་རྒྱག་སྟངས་དེ་ནི་འགྲེལ་བཤད་རྒྱག་སྟངས་བཤད་བཞག་པའི་དེ་གི་རྣམ་གཞག་དེ་ནི་འཕེལ་འགྱུར་རྣམ་གཞག་རེད་ལབ་ཡ་ར། དེ་ནས་ཡང་རིགས་ཁ་ཤས་ཤིག་ག་ལབ་ལབ་ན་ནི། ང་ཚོ་གི་ནི་སྐྱེ་ལྡན་གང་ཟག་གཅིག་ནི་ཨིན་ཌི་བི་ཇུ་ཨལ་གཅིག་དེ་ནི་ཨི་ཝོལ་བྱེད་ཀྱི་འདུག་ཟེར། སྐྱེ་ལྡན་གང་ཟག་གཅིག་དེ་ནི་དེ་འདྲས་འཕེལ་འགྱུར་འགྲོ་གི་འདུག་ལབ་དགོས་རེད་ཟེར། འོ་དེ་ཡང་ནི་བསམ་གཞིག་དེ་ད་ཏག་ཏག་ལྟ་བ་དེ་ད་ནི་གོ་ནོར་ཞིག་རེད་ལབ་ཡིན་ར། ག་ཅི་ལབ་ན་ང་ཚོ་འཕེལ་འགྱུར་རྣམ་གཞག་བཤད་ཡོད་གོ་དེ་འཕེལ་འགྱུར་རྣམ་གཞག་དེ་ག་རེ་བཤད་ཡོད་ལབ་ན་ནི་ཁོ་རང་ཚོགས་འདུའི་ནང་ལོགས་ལ། ཚོགས་འདུ་གི་རིམ་པའི་ངོ་བོ་ནས་བཤད་དགོས་རེད་མ་གཏོགས་སྐྱེ་ལྡན་གཅིག་གཅིག་གི་ནི་ངོ་བོ་ནས་བཤད་དགོས་མ་རེད་ཡོ། སྐྱེ་ལྡན་གཅིག་དེ་ནི་ཨི་ཝོལ་ཆགས་ལས་དེ་ཡོད་མ་རེད་ཡོ། སྐྱེ་ལྡན་གཅིག་དེ་ཁོ་རང་ལ་ནི་འགྱུར་བ་ཕྲན་བུ་བྱུང་། འགྱུར་བ་ཕྲན་བུ་དེ་ནི་ག་རེ་དགོས་ལབ་ན་དེ་འདྲའི་དངོས་ནས་ལབ་བཞག་པ་ནི་རྒྱུན་སྤྲད་ཐུབ་ཡས་ག་ཅིག་འགྱུར་བ། བྱས་ཙང་འདི་འདྲས་ཀྱི་ཁོ་རང་གི་ནི་འགྱུར་བ་ཕྲན་བུ་བྱུང་བ་དེ་ནི་སོ་སོ་ག་ཅིག་ནི་སྤུ་གུ་ལ་རྒྱུན་སྤྲད། སྤུ་གུ་ལ་འགྱུར་བ་ཕྲན་བུ་བྱུང་བ་དེ་སྤུ་གུ་ལ་འགྱུར་བ་སྤྲད། འགྱུར་བ་སྤྲད་ནི་སྤུ་གུ་སྤུ་གུ་ད་དེ་འདྲ་མང་པོ་ཞིག་ནི་དུས་ཚོད་རིང་པོ་ཞིག་ལ་ནི་མཐའ་མ་དེ་ལ་ད་ག་ཆགས་བསྡད་ཡོད་ལབ་ན་ནི། སྐྱེ་དངོས་ཉེ་རིགས་གསར་བ་ཞིག་སླེབས་པ་ཡིན་ན་ད་དེ་ནི་འཕེལ་འགྱུར་བྱུང་ཞེས་ལབ་དགོས་རེད་མ་གཏོགས་སྐྱེ་ལྡན་གཅིག་ལ་འགྱུར་བ་ཕྲན་བུ་བྱུང་བ་ཙམ་གྱིས་ནི་འཕེལ་འགྱུར་རེད་ན་ནི་ལབ་དགོས་རེད་ཟེར་ན་ལབ་དགོས་མ་རེད། བྱས་ཙང་ན་འཕེལ་འགྱུར་རྣམ་གཞག་དེ་བཤད་པའི་སྐབས་དུ་གཙོ་བོ་དེ་ནི་ག་རེ་ན་ཤེས་ཀྱི་ལབ་ན་ཚོགས་འདུ་གི་རིམ་པའི་ངོ་བོ་ནས་ཤེས་ཀྱི་རེད་མ་གཏོགས་སྐྱེ་ལྡན་གང་ཟག་གཅིག་གི་ངོ་བོ་ནས་ནི་ཤེས་ཀྱི་མ་རེད་ལབ་ཡིན་རོ། ནི་དེ་རྗེས་ལ་ད་རང་བྱུང་འདེམས་སྒྲུག་ལ་བརྟེན་ནས་ཉེ་རིགས་གསར་བ་བཟོས་བཞག་ཡོད་འདུག་ཉེ་རིགས་གསར་བ་བཟོས་འདུག་ཟེར། ད་དེ་ཡང་ནི་ལྟ་བ་དེ་ཏག་ཏག་བསྡད་ཡོད་མ་རེད་ཡོ། ག་རེ་ཡིན་ཟེར་བ་ཡིན་ན་ད་ལྟ་ང་ཚོ་གི་ནི་དཔེ་མཚོན་མང་པོ་ཞིག་བཤད་རོ། DDT འགོག་ཐུབ་མཁན་ག་ཅིག་ནི་དུག་སྦྲང་དང་ད་ག་ནང་བཞིན་ནི་HIV ག་ཅིག་ནི་སྨན་3TC ལབ་དེ་ལ་ནི་འགོག་ཐུབ་པའི་ག་ཅིག་ནི་གཉན་སྲིན་དེ་ཚོ་ཚང་མ་ཡོད་ར། ནི་དེ་འདྲའི་ག་ཅིག་ནི་རྐྱེན་དེ་འདྲའི་གཅིག་ནི་ཡོད་ར། ནི་སྐྱེ་ལྡན་ཉེ་རིགས་གསར་བ་ཞིག་བཟོས་བཞག་རྒྱུ་རེད་ན་གསར་བ་ཞིག་གཏན་ནས་བཟོས་བཞག་རྒྱུ་མ་རེད། དེ་འདྲའི་ག་ཅིག་དང་པོ་དུག་སྦྲང་ལ་ཆ་མཚོན་པ་ན་དུག་སྦྲང་ཡོད་ར། DDT ལ་ནི་འགོག་ཐུབ་པའི་ག་ཅིག་ནུས་པ་དེ་ཐོག་མ་ཉིད་ནས་ཡོད་རེད་ད། དུག་སྦྲང་འདི་ན་ཐོག་མ་ཉིད་ནས་ཡོད་རེད་ད། ཐོག་མ་ཉིད་ནས་ཡོད་རེད་དེ་ཡིན་ན་ཁོ་རང་ལ་འདི་སྔོན་མ་ནུས་པ་དེ་ཡོད་ནས་ཁོ་རང་ལ་དམིགས་བསལ་ཁེ་བཟང་ག་རེ་ཡོད་ན་ཁེ་བཟང་གང་ཡང་ཡོད་མ་རེད། ཁེ་བཟང་གང་ཡང་མེད་དུས་ནི་ཁོ་དེ་འདྲས་འགྲོ་བཞག་ཡོད་རེད། ཕྱིས་སུ་ད་DDT དེ་བཏོན་པའི་སྐབས་དུ་ DDT དེ་ནི་བེད་སྤྱོད་བྱེད་འགོ་བཙུགས་པའི་སྐབས་དུ་ད་སྔོན་མ་ནི་ནུས་པ་ནི་དམིགས་བསལ་ཁེ་བཟང་མེད་པ། དམིགས་བསལ་ཁྱད་པར་མེད་པའི་ནུས་པ་དེ་ད་དེ་འདྲ་གནས་སྟངས་གསར་བ་ཅིག་ལ་སླེབས་ཡོད་དུས་ཁོར་ཡུག་གསར་བ་ཅིག་ལ་སླེབས་ཡོད་དུས་ནི་ཁོ་རང་ཁེ་བཟང་ཡོད་མཁན་ཆགས་ནི་གཞན་པ་ཚང་མ་མེད་པ་ཆགས་འགྲོ་རེད། བྱས་ཙང་འདི་འདྲའི་ལབ་ཡོད་དུས་ར་ནི། ནེ་ཅུ་རལ་སེ་ལེག་ཤན་འདི་གི་ཡོད་ར། ནི་སི་པི་ཤིས་ཤིག་གསར་བ་བཟོས་ར་ནི་གསར་བ་བཟོས་ཡོད་མ་རེད་ད། སི་པི་ཤིས་སྔོན་མ་ནས་ཡོད་བཞག་རྒྱུ། ནི་ཁྱད་ཆོས་སྔོན་མ་ནས་ཡོད་བཞག་རྒྱུ་ཅིག་ལ་ཁོ་རང་གི་འདི་འདྲས་ད་རྐྱེན་གྱིས་བྱས་ནས་ནི་འདི་འདྲས་ད་ཤུགས་རྐྱེན་སྤྲད་བཞག་རྒྱུ་ཅིག་རེད་མ་གཏོགས་ནི་ཁོ་རང་གི་ཡོད་ར་ནི་ཉེ་རིགས་གསར་བ་ཅིག་བཟོས་བཞག་རྒྱུ་ཅིག་ནི་མ་རེད་ལབ་ནི་ལབ་ཡིན་རོ། བྱས་ཙང་ད་ནི་དེ་རིང་ག་ཅིག་ནི་སློབ་ཚན་འདི་འདི་འདྲས་ད་འདི་ག་རང་ནས་མཚམས་བཞག་ཡིན་རོ། ནི་གལ་ཏེ་ཁྱོད་རང་ཚོ་ལ་ནི་དོགས་འདྲི་དང་འདི་འདྲ་ཡོད་པ་ཡིན་ན་ནི་ང་ཚོ་ག་ཅིག་ནི་དེ་འདྲ་ཐད་གཏོང་བྱེད་ས་ག་ཅིག་ནི་མཆན་ནང་ལོགས་ལ་ནི་རྒྱབ་བཞག་ན་འགྲིག་གི་རེད་ཡོ། ད་ནང་བཞིན་ད་ད་ལྟ་ང་ཚོ་གི་ནི་བསླབ་བྱ་ཡ་ག་ཅིག་ནི་སློབ་ཚན་ད་ཉི་མ་ལྔ་དྲུག་ཞིག་བསླབ་ཡོད་རེད། ད་ནང་བཞིན་འདི་མིན་པ་ནི་ད་ང་ཚོ་གི་ནི་ཚན་རིག་ག་ཅིག་སློབ་ཚན་མི་འདྲ་བ་མང་པོ་ཞེ་པོ་ཅིག་ནི་ང་ཚོ་གི་ད་སྔོན་མ་ནི་ཟབ་སྦྱོང་དང་འདི་ཚོ་གི་བརྒྱུད་ནས་ནི་བརྙན་བཟོས་བྱས་ནི་ང་རང་ཚོ་ག་ཅིག་ནི་ཡུ་ཊུབ་ཅེ་ནལ་རེད། དེ་ནང་ལོགས་ཡུ་ཊུབ་ཅེ་ནལ་རེད། ད་ནང་བཞིན་ཕེ་སི་བུག་ནང་ལོགས་ལ་འདི་འདྲ་བཞག་བཞག་ཡོད་རེད་ཡོ། བྱས་ཙང་ཁྱོད་རང་ཚོ་ནི་དུས་ཚོད་ཁོམ་པ་དང་ད་ནང་བཞིན་དབྱིངས་ཡོད་མཁན་ཡིན་ན་ང་ཚོ་ག་ཅིག་ད་Science in Tibetan ལབ་ཡ་ག་ཅིག་ནི་དྲ་ཚིགས་ཅིག་ཡོད་རེད་ཡོ། Science in Tibetan། འོ་དེ་དྲ་ཚིགས་དེ་ནང་ཁྱོད་རང་ཚོ་ནི་འཛུལ། དེ་ནང་འཛུལ་བ་ཡིན་ན་ད་དངོས་ཁམས་ཚན་རིག་སྐྱེ་དངོས་ཚན་རིག་ད་ནང་བཞིན་ནི་སྐར་དཔྱད་རིག་པ། ནི་དབང་རྩ་ཚན་རིག་དེ་ཚོ་ད་བརྗོད་གཞི་ཚན་རིག་གི་བརྗོད་གཞི་མི་འདྲ་བ་མང་པོ་ཞེ་པོ་ཅིག་གི་ཐོག་ལ་ནི་ཁྱོད་རང་ཚོ་ལ་ད་བློ་སྐྱེད་གསར་བ་དང་ད་ནང་བཞིན་ནི་ཤེས་བྱ་གསར་བ་རག་གི་རེད་ལབ་ནི་ང་ཚོ་གི་ནི་འབོད་སྐུལ་ཞུ་ཡ་ར། བྱས་ཙང་ཁྱོད་རང་ཚོ་གི་ནི་རྗེས་མ་དུས་ཚོད་ཁོམ་པ་ཡིན་ན་དེ་གི་དྲ་ཚིགས་Science in Tibetan ལབ་ཡ་དེ་ལ་ནི་ལྟ་རོགས། ནི་དུས་ཚོད་ལ་ནི་ལྟ་ཡི་དེ་བྱེད་རོགས་བྱེད་ལབ་ཡིན། ལགས་སོ།